ད་འགོ་ཚུགས་ཡིན། ལྷན་རྒྱས་ཚང་མ་ལ་ད་དེ་རིང་ཡང་རྒྱལ་བའི་སྐུ་ཡི་བླ་གཟའི་ཉིན་མོ་འདི་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། གནམ་གཤིས་ཡང་གྲང་མོ་འདུག་རྣམ་པ་ཚོ་ད་ཉི་མ་ཉིན་གང་ཕྱག་ལས་གནང་། ཨ་ནི་དེ་ཡང་ད་ང་རང་ཚོ་བསོད་ནམས་བསགས་ཡས་ཀྱི་ཆེད་དུ། ཚེ་འདི་གི་དོན་དག་ལ་ང་རང་ཚོ་དཀའ་ལས་ཤིག་བརྒྱབ་རེད་བ། ཚེ་ཕྱི་མའི་དོན་དག་ལ་ཡིན་པ་ཡིན་ན་ཡང་དེ་འཕྲལ་ལ་འཁྲུལ་པའི་བསོད་ནམས་བསགས་ཡ་དང་། ཨ་ནི་བྱང་ཆུབ་ཀྱི་སེམས་ལ་བག་ཆགས་བཞག་ཡ་གི་ཆེད་དུ་ད་ང་རང་ཚོ་ཚང་མ་ཀུན་སློང་འདི་འཁྱེར་ནས་ཕེབས་པ་ཡིན་ཙང་། ཚང་མས་ཀྱི་ཨ་ནི་སོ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 འི་གི་དགའ་བ་སྒོམ། ཨ་ནི་སྤོབས་པ་བྱས་རེད་བ། ང་རང་མི་ལུས་ལེན་པ་འདི་གོ་ཆོད་སོང་བསམ་བློ་ཞིག་བཏང་རེད་བ། འདི་བ་འདི་ལ་སླེབས་ཀྱི་རེད་རེད་བ། དེང་དུས་བདག་སྲེད་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་མཐོང་། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། གསུངས་པའི་སྐབས་ལ་རེད་བ། བསམ་བློ་བཏང་སྟངས་འདི་འདི་འདྲས་ཞིག་རེད་འདུག་བ། མིའི་མི་ལུས་ཐོབ་རེད་བ། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། བླ་མ་དགེ་བའི་བཤེས་གཉེན་དང་འཕྲད་རེད་བ། ག་རེ་མ་བྱུང་བ་ཡིན་པ་ཡིན་ན་ཡང་། ཨོ་འདི་བྱས་ན་སྡིག་པ་ཡོད་རེད། འདི་བྱས་ན་དགེ་བ་ཡོད་རེད་ལབ་ཡའི་བསམ་བློ་འདི་ལ་ད་ང་རང་ཚོ་ལག་ལེན་ག་ཚོད་བསྟར་ཐུབ་མིན་ལ་མ་ལྟོས་པ། ཨོ་འདི་འདྲས་བྱས་ན་སྡིག་པ་ཡོད་རེད་ལབ་ཡའི་བསམ་བློ་འདི་དགེ་བ་དང་སྡིག་པ་ཡི་རྣམ་གཞག་འདི་ག་ལ་གང་འཚམ་ཅིག་ཧ་གོ་ཡོད་རེད་བ། ད་འདི་ཙམ་གྱིས་ང་རང་ཚོ་བག་ཆགས་ཤུགས་ཆེན་པོ་ཞེ་པོ་བཞག་ཡོད་རེད། དེ་ཡོད་དེ་རང་གིས་རང་དགའ་བ་སྒོམ་ཡས་དེ་དཔེ་གལ་ཆེན་པོ་རེད་ཟེར། རང་གིས་རང་དགའ་བ་སྒོམ་པ་ཡིན་པ་ཡིན་ན། དེ་ནི་ག་རེ་ཞུ་དགོས་རེད། སེམས་ལ་སྐྱིད་པ་ཅིག་ཡོང་གི་འདུག་བ། སྐྱིད་པ་དེ་སོ་སོས་བཟོ་དགོས་རེད་གསུངས་རོགས་ད་མ་རེད་པས། རང་གིས་རང་ལ་དགའ་བ་སྒོམ་ནི། དགའ་བ་སྒོམ་ཐུབ་པ་ཡིན་ན་སྐྱིད་པ་ཡོང་གི་ཡོད་པ་ཡིན་ན། རང་གིས་རང་ལ་ཨ་ནི་མ་དགའ་བ་བྱས་ན་མ་སྐྱིད་པ་ཡོང་གི་ཡོད་པ་དེ་གསལ་པོ་རེད་བ། འོ་དེ་འདྲའི་ཅིག་ཐོག་ནས་རྣམ་པ་ཚོ་ཚང་མ་ཀུན་སློང་བཟང་པོའི་ཐོག་ནས་བྱང་ཆུབ་ཀྱི་སེམས་བསྐྱེད་ན་ཅི་མ་རུང་། བྱང་ཆུབ་ཀྱི་སེམས་བསྐྱེད་པར་ཤོག་ཅིག་དེའི་ཕྱིར་དུ་ངས་ཨ་ནི་མི་ཚེ་གང་པོ་འདི་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ད་བསམ་པའི་ཀུན་སློང་བཟང་པོ་བཅས་པའི་ཐོག་ནས་ཨ་ནི་ང་རང་ཚོ་ད་ལྟ་བླ་མ་ཆོས་རྗེ་རྒྱལ་བ་སྲས་དང་བཅས་པ་ལ་གསོལ་བ་ཅིག་བཏབ་ཀྱི་ཡིན། སངས་རྒྱས་ཆོས་དང་ཚོགས། ག་རེ་ཟ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་གཉིས་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་ཀུན་མཁྱེན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོས། ཟབ་དང་རྒྱ་ཆེའི་རིགས་ཚུལ་རྣམ་མང་། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས། རྒྱལ་སྲས་ཞི་བ་ལྷ་ལ་ཕྱག་འཚལ་ལོ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ལ་ཕྱག་འཚལ་ལོ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ་ལོ། འོ་ཡ། ད་ཕྱག་འཚལ་འདི་བྱས། ད་ང་ཚོ་སངས་རྒྱས་ཆོས་ཚོགས་མ། སངས་རྒྱས་ཆོས་ཚོགས་མ་ཡག་པོ་ཅིག་དགོངས་པ་བཞེས་ན་སྨོན་སེམས་བསྐྱེད་རེད་བ། ཨ་ནི་སྨོན་པ་སེམས་བསྐྱེད་འདི་གི་ད་དམིགས་ཡུལ་འདི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་སངས་རྒྱས་ཀྱི་གོ་འཕང་ལ་ད་རེ་བ་རྒྱག་གི་ཡོད་རེད་བ། སངས་རྒྱས་ཀྱི་གོ་འཕང་ལ་རེ་བ་བརྒྱབ་པ་ཙམ་དུ་མ་ཟད། བརྒྱབ་པ་ཙམ་མ་ཡིན་པར་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཕྱིར་དུ་ལམ་ཁ་འདི་ལ་འཇུག་གི་ཡིན་ལབ་ཡས་དེ་ང་ཚོ་ད་འཇུག་པ་སེམས་བསྐྱེད་ཞུ་ཡས་དེ་རེད་བ་ད། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན་སྨོན་པ་སེམས་བསྐྱེད་དང་རེད་བ། ངས་སངས་རྒྱས་ཀྱི་གོ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་གསུངས་པ་ཙམ་གྱིས་ཨ་ནི་བྱང་ཆུབ་སྨོན་པའི་སེམས་ལས་ནི་ཨ་ནི་འཁོར་ཚེ་འབྲས་བུ་ཆེ་ཆུང་ཡང་གསུངས་རེད་བ། རེད་བ། བྱང་ཆུབ་སྨོན་པའི་སེམས་ལས་ནི་འཁོར་ཚེ་འབྲས་བུ། ཨ་ནི་སྨོན་པ་སེམས་བསྐྱེད་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་འཁོར་བ་ལ་གནས་པའི་ཚེ་ན་ཡང་བསོད་ནམས་རྒྱ་ཆེན་པོ་ཞེ་པོ་བསགས་ཀྱི་རེད་གསུངས་འདུག་རེད་བ། ད་བསོད་ནམས་རྒྱ་ཆེན་པོ་ཞེ་པོ་བསགས་ཀྱི་ཡོད་པ་ཡིན་ན། བསོད་ནམས་འདི་ཡི་ནུས་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་ཀྱི་ཡོད་པ་འདི་ད་གསལ་པོ་གསལ་རྐྱང་རེད། མ་རེད་པས། འདི་རེད། ཨ་ནི་འཁོར་ཚེ་འབྲས་བུ་ཆེ་ཆུང་ཡང་། དེ་ནས་བྱང་ཆུབ་ག་རེ་ཟ། འཇུག་པ་སེམས་བསྐྱེད་དེ་གི་ནུས་པ་ཡོད་པ་ནང་བཞིན་ཨ་ནི་སྨོན་པ་སེམས་བསྐྱེད་ལ་ཡོང་གི་མ་རེད་ཟེར་ནས་འོ་འདི་འདྲས་གསུངས་ཡོད་རེད་བ། ད་གང་ལྟར་ཡང་ང་རང་ཚོ་དམིགས་ཡུལ་འདི་ཟིན་ཚར་བའི་རྗེས་ལ་དེའི་ཆེད་དུ་དམིགས་ཡུལ་སྒྲུབ་པའི་གི་ཆེད་དུ་ངས་གོམ་པ་མདུན་སྐྱོད་བྱེད་ཀྱི་ཡིན་གསུང་ཡས་ལ་ད་འཇུག་སེམས་རེད་བ། འགྲོ་བར་འདོད་དང་འགྲོ་བ་ཡི་རེད་བ། ལེའུ་དང་པོ་ནང་ལ་ཡོད་པ། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་བཤད་པ་ལྟར། དེ་བཞིན་མཁས་པས་དེ་ཉིད་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། འདི་རེད་འདུག་བ་ད། དཔེར་ན་མན་ཧེ་ཊན་ལ་མ་འགྲོ་གོང་ནས་ང་མན་ཧེ་ཊན་ལ་འགྲོ་གི་ཡིན་ལབ་ཡའི་བསམ་བློ་འདི་སྨོན་པ་སེམས་བསྐྱེད་རེད་བ། ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ལབ་ཡ་དེ་སྨོན་པ་སེམས་བསྐྱེད། འགྲིག་སོང་ཨ། ཨ་ནི་མན་ཧེ་ཊན་འགྲོ་ཡས་ཀྱི་ཆེད་དུ་ཨ་ནི་དེ་ནས་མ་ང་ག་རེ་ཞུ་དགོས་རེད་ད། གོམ་པ་བརྒྱབ་ནས་ཕྱིན་པ་ཡིན་ནའི་མོ་ཊ་ནས་ཕྱིན་པ་ཡིན་ན་འདི་བྱས་པ་འདི་ད་ང་རང་ཚོ་ད་འཇུག་པ་སེམས་བསྐྱེད་ར། དངོས་སུ་ད་ལག་ལེན་བསྟར་ཡས་ལ་འཇུག་པ་ཡིན་ཙང་འཇུག་པ་སེམས་བསྐྱེད། འོ་འདི་ཅིག་རེད་བ། དེ་ཡོད་དུས་མན་ཧེ་ཊན་ལ་འགྲོ་གི་ཡིན་ལབ་པ་ཙམ་གྱིས་མན་ཧེ་ཊན་སླེབས་ཀྱི་མི་འདུག་བ། རེད་བ། ང་ཀལ་ཧྥོ་ནི་ཡ་འགྲོ་གི་ཡིན་ལབ་པ་ཙམ་གྱིས་ཀལ་ཧྥོ་ནི་ཡ་སླེབས་ཀྱི་མི་འདུག་བ། ཀལ་ཧྥོ་ནི་ཡ་འགྲོ་ཡས་ཀྱི་ཆེད་དུ་ས་ཆ་ག་པར་འགྲོ་གི་ཡིན་རེད་བ། དེ་ནས་གནམ་གྲུ་ཊི་ཀཊ་གཏོང་དགོས་རེད། གནམ་གྲུ་ཊི་ཀཊ་གཏོང་བའི་སྐབས་ལ་ཨ་ནི་གོང་ཁེ་ལོས་ལྟ་དགོས་རེད། རེད་བ། ཨ་ནི་གནམ་གཤིས་ག་འདྲས་འདུག་མང་པོ་ཞིག་ལྟ་བསྡད་དགོས་རེད་བ་ང་ཚོ། འོ་འདི་རེད། དེ་ཡིན་དུས་འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་བཤད་པ་ལྟར། དེ་བཞིན་མཁས་པས་དེ་ཉིད་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། གསུངས་པ་ནང་བཞིན། ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ལབ་ཡས་དེ་སྐྱབས་འགྲོ་བྱེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་དེ་སྐྱབས་འགྲོ་རེད་བ། ག་རེ་ཟ། སེམས་བསྐྱེད་རེད་བ། སེམས་བསྐྱེད་པ་དེ་ལ་བྱང་ཆུབ་ཀྱི་སེམས་བསྐྱེད་གསུང་གི་རེད། བྱང་ཆུབ་ཀྱི་སེམས་བསྐྱེད་གསུང་ཡས་དེ་ཨ་ནི་སེམས་བསྐྱེད་སྟངས་དེ་ལ་སྨོན་པ་སེམས་བསྐྱེད་སྟངས་དེ་དང་ཨ་ནི་འཇུག་པ་སེམས་བསྐྱེད་སྟངས་གཉིས། འོ་དེ་འདྲས་ཅིག་ཡོད་རེད་བ། འོ་དེ་འདྲས་ཅིག་གི་དགོངས་པ་ཅིག་བཞེས་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་ང་ཚོ་མཎྜལ་ཡིན་ད། མཎྜལ། བདག་དང་གཞན་གྱི་ཨ་ནི་དུས་གསུམ་དུ་བསགས་པའི་དགེ་བ་རེད་བ། འདས་པ་བསགས་པ། དེ་རིང་ད་ལྟ་བསགས་དང་བསགས་བཞིན་པ། མ་འོངས་པའི་བསགས་འགྱུར་གྱི་དགེ་བ་རེད་བ། ཨ་ནི་སོ་སོ་གི་ད་ལུས་ལོངས་སྤྱོད་ག་རེ་ཡོད་པ་ཡིན་ན་ཡང་བློ་ཡིས་བླངས་ནས་ཕུལ་གྱི་ཡིན་བསམ་པའི་འོ་དེ་འདྲའི་ཅིག་མོས་པ་ཅིག་གནང་ཤོག། ཨོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་ཏ་ཡ་མི། ཨོ་ཡ། ཡ་ད་ཤོག་གྲངས་བྱས་པ་ཡིན་པ་ཡིན་ན། ཤོག་གྲངས་108་རེད་ཤག། ཤོག་གྲངས་བྱས་པ་ཡིན་ན་108། ཨ་ནི་ཤོ་ལོ་ཀ་བྱས་པ་ཡིན་ན་21་ནང་ལ་འདུག། ད་ཤོ་ལོ་ཀ་21་པ་འདི་ད་ཡི་གེ་ཤོ་ལོ་ཀ་20་ནང་ལ་འགྲེལ་བ་སྟོན་དགོས་ཀྱི་རེད། ཤོ་ལོ་ཀ་20་ནང་ལ་འདི་འདུག་བ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་མཉམ། སེམས་ཅན་དཔག་ཏུ་མེད་པ་ལ། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་གསུངས་ཡོད། ད་སྐྱབས་མགོན་རིན་པོ་ཆེ་གིས་ད་དུས་རྒྱུན་དུ་ནས་ཡང་སེ་ཡང་སེ་བགྲངས་གནང་ཡག་གི་ད་ཉམས་ལེན་གྱི་མཐིལ་དུ། ད་ཐུགས་དམ་གྱི་མཐིལ་དུ་ཕྱིན་ཟིན་ཡས་ཀྱི་ད་ཤོ་ལོ་ཀ་གཅིག་ཆགས་བསྡད་ཡོད་རེད་དེ། ཤོ་ལོ་ཀ་20་པ་དེ་རེད་ད། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་མཉམ་གསུངས་ཡས་དེ་རེད་བ། སེམས་ཅན་དཔག་ཏུ་མེད་པ་ལ། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་གསུངས་ཡས་ཀྱི་ཚིག་དེ་ག་རེ་གསུང་གི་རེད་ཟེར་ན། ས་ཆུ་མེ་རླུང་ནམ་མཁའ་ལྔ་ཅིག་ཡོད་རེད་བ། མཁྱེན་སོང་ངས། ས་ཆུ་མེ་རླུང་ནམ་མཁའ། ད་ལུང་པ་འདི་ལ་ད་ཆུ་དེ་ཡང་བདག་པོ་རྒྱག་གི་འདུག་ས་དེ་ཡང་འདུག་གནམ་བདག་པོ་རྒྱག་གི་འདུག་རེད་བ། ས་བདག་པོ་རྒྱག་གི་འདུག་ས་ཀྱིས་ས་འོག་ལ་བདག་པོ་རྒྱག་གི་འདུག་ར་མང་པོ་ཅིག་འདུག་བ། ང་ཚོ་ལུང་པ་དེ་ཚོ་ལ་ཡིན་པ་ཡིན་ན་ཆུ་བདག་པོ་རྒྱག་མཁན་ཡོད་མ་རེད། ཆུ་ཉིན་མཚན་བསྟུད་མར་བ་རྒྱུག་ཡོད་པ་རེད་བ། རྒྱུག་ཆུ་དེ་ཚོ་རེད་བ། ཨ་ནི་ཤིང་ནགས་དེ་ཚོ་བདག་པོ་རྒྱག་མཁན་ཡོད་མ་རེད་བ། རེད་བ། རླུང་བདག་པོ་རྒྱག་མཁན་སུ་ཡོད་རེད། ད་དེང་སང་འཛམ་བུ་གླིང་ཚང་མ་དུས་འགྱུར་བ་བྱས་ནས་རླུང་བདག་པོ་རྒྱག་མཁན། གནམ་བདག་པོ་རྒྱག་མཁན། གནམ་གྲུ་འཕུར་དུས་ཁྱེད་རང་འདི་ལ་འཕུར་བཅུག་གི་རེད། འདི་ལ་འཕུར་བཅུག་གནམ་དེ་ཚོ་ཚང་མ་བདག་པོ་རྒྱག་རེད་བ། རླུང་བདག་པོ་རྒྱག་འདི་ཕྱོགས་ལ་ཁྱེད་རང་སླེབས་ཆོག་གི་མ་རེད། འདི་འདྲ་ཞིག་རེད་འདུག་བ། ངོ་མ་བྱས་པ་ཡིན་པ་ཡིན་ན་ས་ཆུ་མེ་རླུང་ནམ་མཁའ་འདི་ཅིའི་རྫས་རེད་འདུག་བ། སུ་གཅིག་གིས་བདག་པོ་རྒྱབ་མ་ཆོག་སུས་བེད་སྤྱོད་བཏང་ན་བཏང་ཆོག་ཡ་དེ་རེད་འདུག་ངོ་མ་བྱས་ན། འོ་འདི་ལ་དགོངས་ཀྱི་འདུག་བ། ས་ཆུ་མེ་རླུང་གཉིས་མ་ད། ས་ཆུ་མེ་རླུང་ནམ་མཁའ་འདི་སུ་གིས་བེད་སྤྱོད་བཏང་ན་བཏང་ཆོག་ཡ་གི་སྤྱི་པ་གི་རྫས་ནང་བཞིན་རེད་བ། སྤྱི་པ་གི་རྫས་ནང་བཞིན་ཡིན་ཙང་། ཨ་ནི་སུས་བེད་སྤྱོད་བཏང་ཆོག་ཆོག་རེད་ཟེར་ནས་སེམས་ཅན་གྱི་དོན་དག་ད་ས་ཆུ་མེ་རླུང་འབྱུང་བ་བཞི་ནམ་མཁའ་དང་བཅས་པ་མེད་པ་ཡིན་ན་སེམས་ཅན་འཚོ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་ནང་བཞིན་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་སོ་སོ་གི་གཟུགས་པོ་དེ་ཡང་སྤྱི་པའི་གི་རྫས་ནང་བཞིན་སེམས་ཅན་སུ་གིས་བེད་སྤྱོད་བཏང་ན་ཡང་བཏང་ཆོག་ཆོག་རེད་བ། སུ་གིས་ད་ལས་ཀ་བསྐུལ་ན་ཡང་བསྐུལ་ཆོག་ཆོག་རེད་བ། འོ་དེ་འདྲས་ཅིག་གིས་ད་ངའི་གཟུགས་པོ་དེ་ཡང་ས་ཆུ་མེ་རླུང་འབྱུང་བ་ནང་བཞིན་ཨ་ནི་སུ་གིས་བེད་སྤྱོད་བཏང་ན་སྤྱི་པའི་གི་རྫས་ནང་བཞིན་དེ་འདྲས་ཅིག་གིས་ད་བཏང་བ་ཤོག་ཅིག་ཟེར་ནས་སྒང་འདི་ལ་གསུང་ཡས་དེ་འདི་རེད། རེད་བ། བྱང་ཆུབ་ཀྱི་སེམས་བཟུང་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་ལུས་ངག་ཡིད་གསུམ་ཚང་མ་སེམས་ཅན་གྱི་དོན་དག་ལ་བཏང་དགོས་པ་ཡིན་ཙང་ད་ལྟ་ནས་བཏང་ཐུབ་པའི་གི་ད་སེམས་ཤུགས་སྐྱེ་གི་དོན་དག་ལ་ད་ང་རང་ཚོ་ག་རེ་ཞུ་དགོས་རེད། ད་ལམ་ཁ་འདི་ལ་གོམ་པ་སྤོ་གི་ཡོད་ས་རེད་བ། འོ་འདི་རེད། ད་ཤོ་ལོ་ཀ་21པ་འདི། ཤོ་ལོ་ཀ་20པ་འདི་མཁྱེན་སོང་ང་འདི། སྤྱི་པའི་རྫས་འདི་སུས་བེད་སྤྱོད་བཏང་ན་བཏང་ཆོག་ཆོག་ཡོད་རེད་བ། དེ་ནང་བཞིན་སོ་སོའི་གི་ལུས་ངག་ཡིད་གསུམ་རེད། སོ་སོ་སུ་ཡིན་པ་ཡིན་ནའི་དགེ་བ་དེ་སུས་བེད་སྤྱོད་བཏང་ན་བཏང་ཆོག་ཆོག་ངའི་གཟུགས་པོ་དེ་ཡང་སུས་བེད་སྤྱོད་བཏང་ན་བཏང་ཆོག་ཆོག་རེད་བ། ཨ་ནི་ཕ་རོལ་པོ་གི་ད་སེམས་ཅན་གྱི་འདོད་པ་ཅིག་སྒྲུབ་ཐུབ་པ་ཡིན་པ་ཡིན་ན་འགྲིག་གི་འདུག་བསམ་པའི་ད་སེམས་ཅན་མ་ཟད་བར་དུ་སེམས་ཅན་འཁོར་བ་ལས་ཐར་མ་ཚར་གྱི་བར་དུ་ཨ་ནི་ངའི་གཟུགས་པོ་དེ་ཡང་སྤྱི་པའི་གི་ད་རྫས་ནང་བཞིན་བེད་སྤྱོད་བཏང་བ་ཤོག་ངས་སེམས་ཅན་ཐམས་ཅད་ལ་བསྔོ་གི་ཡིན་ཟེར་ནས། དཔེར་ན་ས་ཆུ་མེ་རླུང་འབྱུང་བ་བཞི་ནམ་མཁའ་འདི་ཨ་ནི་སེམས་ཅན་སུ་གིས་བེད་སྤྱོད་བཏང་ན་བཏང་ཆོག་ཆོག་འདུག་བ་ཟེར་ནས་དཔེ་འདི་འདྲས་ཞིག་སྦྱར་གནང་འདུག་བ། འོ་དེ་བྱས། དེ་ནས་ཤོ་ལོ་ཀ་20པ་དེ་ལ། 21པ་དེ་ལ། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་ཟེར་རེད་བ། དེ་བཞིན་ནམ་མཁའི་མཐས་གཏུགས་པའི་སེམས་ཅན། ད་ལྟ་ཤོ་ལོ་ད་ལྟ་ལེའུ་10པ་ནང་ལ་ང་ཚོ་ནམ་རྒྱུན་འདོན་གྱི་ཡོད་པ། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཀུན་དོན་སྒྲུབ་པའི་ཕྱིར། ཇི་ལྟར་འཇམ་དབྱངས་སྤྱོད་མཛད་པ། བདག་གི་སྤྱོད་པའང་དེ་འདྲར་ཤོག་གསུངས་ཡོད་རེད། བསྔོ་བའི་ལེའུ་ནང་ལོགས་ལ། དེ་ནས་ཡང་བསྔོ་བའི་ལེའུ་ནང་ལོགས་ལ་ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས་ཡོད་རེད་བ། འོ་འདི་དང་འདི་འདྲ་བོ་རེད། ད་ལྟ་དེ་བཞིན་ནམ་མཁའི་མཐས་གཏུགས་པའི་རེད་བ། ནམ་མཁའ་ལ་མཐའ་མེད་པ་ནང་བཞིན་གནམ་ལ་མཐའ་ཡོད་མ་རེད་བ། ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་ལ་མཐའ་ཡོད་མ་རེད་ཟེར་ནས་རེད་བ། སེམས་ཅན་དེ་ནས་རྫོགས་འགྲོ་གི་རེད། དེ་ནས་སྐྱེས་པ་རེད། དེ་ནས་རྫོགས་འགྲོ་གི་རེད་ལས། སེམས་ཅན་དེ་ནས་གནས་པ་ལས་གནས་པ་རེད། འདི་ལ་ཡོད་རེད། འདི་ལ་ཡོད་མ་རེད་ལབ་མཁན་དེ་ང་ཚོ་ལབ་ཐུབ་ཀྱི་མ་རེད་ཟེར་བ། དེ་བཞིན་ནམ་མཁའི་མཐས་གཏུགས་པའི་གསུངས་རེད། རེད་བ། ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་ལ་མཐའ་ཡོད་མ་རེད་གསུངས་རེད། རེད་བ། དེ་བས་སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཨ་ནི་སེམས་ཅན་སོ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 ་ཡི་ཁམས་ཡོད་རེད་བ། བསམ་བློ་འཁྱེར་སྟངས། ཁམས་ལབ་ཡས་དེ་ང་ཚོ་བསམ་བློ་འཁྱེར་སྟངས་དེ་རེད་བ། མོས་པ་དང་ཁམས་གསུང་གི་འདུག་བ། ཁ་ཤས་སྐྱུར་མོ་ལ་དགའ་བོ་ཡོད་རེད། ཁ་ཤས་མངར་མོ་ལ་དགའ་བོ་ཡོད་རེད། རེད་བ། ཁ་ཤས་ཁ་ཚ་བོ་ལ་དགའ་བོ་ཡོད་རེད། ཁ་ཤས་སྙིང་ཉེ་ལ་དགའ་བོ་ཡོད་རེད། ཁ་ཤས་ཁ་ད་རེ་ལ་དགའ་བོ་ཡོད་རེད། རེད་བ། ཁ་ཤས་མི་ལ་ཁ་བཏང་ཡ་ལ་དགའ་བོ་ཡོད་རེད། རེད་བ། འོ་འདི་འདྲས་ཅིག་གི་ཨ་ནི་ཁ་ཤས་ཆོས་ཉན་འདོད་ཡོད་རེད། ཁ་ཤས་རྒྱག་རེས་རྒྱག་འདོད་ཡོད་རེད། ཁ་ཤས་ཆང་ཨ་རག་ཞེ་པོ་འཐུང་འདོད་ཡོད་རེད། ཁ་ཤས་སྐྱེ་དམན་ལ་རྡུང་བསྡད་ཀྱི་ཡོད་རེད། ཁ་ཤས་ཁྱོ་ག་སྐྱེ་དམན་ལ་རྡུང་། རེད་བ། དེ་ན་ནི་སྐྱེ་དམན་གྱི་ཁྱོ་ག་རྡུང་། དེ་འདྲ་འདྲ་མི་འདྲ་བྱེད་བསྡད་མཁན་ཡོད་རེད། ཁ་ཤས་རྒྱག་རེས་རྒྱག་བསྡད་མཁན་ཡོད་འདུག་བ། བཟའ་ཚང་འགྲིག་པ་ནང་འགྲིག་པ་ཙམ་རེད་མ་གཏོགས་ཨ་ནི་ཉིན་མཚན་བསྟུད་མར་རྒྱག་རེས་རྒྱག་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། དེ་ཚོ་སེམས་ཅན་སོ་སོ་ཡི་ཁམས་མ་འདྲ་བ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 ་ཡོད་བསྡད་པ་རེད། སེམས་ཅན་གྱི་ཁམས་མ་འདྲ་བ་མ་འདྲ་བ་ཡོད་པ་དེ་གཙོ་བོ་གཙོ་བོ་ད་སྡུག་ག་དེ་ཉོན་མོངས་དུག་གསུམ་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། སྡུག་ག་དེ་ཉོན་མོངས་དུག་གསུམ་ལ་བརྟེན་ནས་ཡོང་། རེད་བ། ཡག་ག་དེ་ཡང་ཨ་ནི་ང་སྐྱིད་པོ་བྱུང་ན་གཞན་དག་ག་རེ་བྱུང་ན་བྱུང་ལབ་ཡ་བསམ་བློ། ང་འཁོར་བ་ལས་ཐར་ན་གཞན་དག་ད་ག་རེ་བྱུང་ན་བྱུང་ལབ་ཡ་དེ། ངའི་མི་ཚང་དེ་ཡག་པོ་བྱུང་ན་གཞན་དག་ད་ག་རེ་བྱས་ན་བྱས་ན་གཡུག་ཞོག་ལབ་ཡ་བཟོ་འདྲ། དེ་མ་འདྲ་བ་མ་འདྲ་བ་ཁ་ཤས་ཡང་སྤུན་ཀྱག་ཅིག་ནང་ལོགས་ལ་ཏོག་ཙམ་ཁྱད་པར་ཡོང་གི་འདུག་རེད་བ། སྤུན་ཀྱག་ཕ་གཅིག་མ་གཅིག་སྤུན་ཀྱག་རེད་དེ། སྤུན་ཀྱག་ཁ་ཤས་ཨ་ཙི་ངའི་སྤུན་ཀྱག་ཚང་མ་ཡག་པོ་བྱུང་ན་བསམ་ནས་རེ་བ་རྒྱག་བསྡད་མཁན། ཆང་ས་བརྒྱབ་ཚར་བའི་རྗེས་ལ་ཡང་ཨ་ནི་ཕ་མ་ལ་ལྟ་རྟོག་བྱེད་བསྡད་མཁན། སྤུན་ཀྱག་ཁ་ཤས་ཆང་ས་བརྒྱབ་ཚར་བའི་རྗེས་ལ་གོ་རྒྱུ་ཚོར་རྒྱུ་མེད་མཁན། རེད་བ། སྤུན་ཀྱག་ཁ་ཤས་ཚང་ལ་ཆང་ས་བའི་རྗེས་ལ་སྤུ་གུ་ཡི་སྤུ་གུ་སྐྱེས་ཚར་བའི་རྗེས་ལ་ཡང་སེམས་ཁྲལ་བྱེད་བསྡད་མཁན། ཁ་ཤས་ཡ་མེད་བཏང་མཁན་དེ་འདྲ་འདྲ་མི་འདྲ་སྤུན་ཀྱག་ནང་ལོགས་ལ་ཡིན་ན་ཡང་། རེད་བ། དེ་བཞིན་སེམས་ཅན་གྱི་ཁམས་དང་མོས་པ་མ་འདྲ་བ་མ་འདྲ་བ་མ་འདྲ་བ་ཡོང་ཡས་དེ་འོ་དེ་འདྲ་དེ་ལ་ཡོང་གི་ཡོད་རེད། དེ་བཞིན་སེམས་ཅན་ཁམས་ལ་རྣམ་ཀུན་དང་དེ་འདྲའི་ཅིག་གི་བསམ་བློ་མ་འདྲ་བ་མ་འདྲ་བ་ཡོད་པ་དེ་དག་ཐམས་ཅད་ལ་ཨ་ནི་ཐམས་ཅད་མྱ་ངན་འདས་བར་དུ་གསུངས་འདུག་བ། དེ་འདྲ་བའི་སེམས་ཅན་རེད་བ། སེམས་ཅན་དེ་དག་མྱ་ངན་ལས་འདས་བར་དུ་གསུང་ཡས་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ། མྱ་ངན་ལབ་ཡས་དེ་སྡུག་བསྔལ་ལ་བཞག་རེད་བ། མྱ་ངན་ལབ་མཁན་དེ་སྡུག་བསྔལ་ལ་བཞག་ནས་སྡུག་བསྔལ་ལས་མ་ཐོབ་བར་དུ་གསུངས་ན་ཡང་འགྲིག་གི་རེད། མྱ་ངན་ལས་འདས་པ་ལབ་ཡས་དེ་ཨ་ནི་མི་གནས་པའི་མྱང་འདས། སངས་རྒྱས་ཀྱི་མི་གནས་པའི་མྱང་འདས་གསུང་ཡས་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་བདག་ནི་མྱུར་འཚོར་འགྱུར་བའང་ཤོག་གསུངས་ནས་རེད་བ། བདག་ནི་སོ་སོའི་རང་ཉིད་ཨ་ནི་སེམས་ཅན་སོ་སོ་ཡི་ཉེ་བར་འཚོ་བ། ངེས་པར་དུ་དགོས་པ། ཉེར་མཁོ་གསུང་གི་འདུག་བ། ང་ཚོ་ཉེ་བར་མཁོ་བ་གསུང་ཡས་དེ་ནེ་སེ་སེ་རི་རེད་བ། Necessary things ལབ་ཀྱི་འདུག་བ། སེམས་ཅན་སོ་སོ་ལ་དགོས་ཡས་ཀྱི་ཅ་ལག་ཉེར་འཚོའི་ནང་ལ་འགྱུར། དེ་ལ་དེ་ཡི་ད་དེ་དག་འཚོ་བའི་གི་རྒྱུ་ལ་འགྲོ་བར་ཤོག་གསུང་ཡས་དེ། དེ་དག་འཚོ་བའི་རྒྱུ་ལ་ལབ་ཡས་དེ་དཔེར་ན་ང་ཚོ་འབྲས་ཞེ་པོ་ཟ་ཡས་ཀྱི་འདོད་པ་ཡོད་པ་ཡིན་ན་འབྲས་བཏབ་ས་ཡི་ཞིང་ཁ་ཅིག་དགོས་ཀྱི་ཡོད་རེད་བ། འབྲས་བཏབ་ས་ཡི་ཞིང་ཁ་ཡོད་པ་ཙམ་གྱིས་འགྲིག་གི་མ་རེད། འབྲས་སྐྱེ་ཡས་ཀྱི་སོན་དགོས་ཀྱི་ཡོད་རེད་བ། རེད་བ། འོ་དེ་ནང་བཞིན་འབྲས་ཞིམ་པོ་ཞིག་ཟ་དགོས་ན་འབྲས་ཀྱི་སོན་རྒྱུ་ཅིག་དགོས་ཀྱི་འདུག་བ། འབྲས་བཏབ་ས་ཡི་ཞིང་ཁ་ཅིག་དགོས་ཀྱི་འདུག་བ། དེ་ལ་ཆུ་ཅིག་དགོས་ཀྱི་འདུག་བ། ལུད་ཅིག་དགོས་ཀྱི་འདུག་བ། དེ་ནང་བཞིན་ང་ཨ་ནི་སོན་དུ་འགྱུར་བར་ཤོག་ཞིང་ཁ་ལ་འགྱུར་བར་ཤོག་རེད་བ། ང་ཚོ་ད་བལ་ཡུལ་དུ་ཚོ་ཡིན་ན་འབྲས་མང་ཤོས་ཟ་གི་ཡོད་རེད་བ། ཨ་ནི་འབྲས་མ་སྐྱེས་པ་ཡིན་ན་ཕལ་ཆེར་ཧ་ལམ་བལ་ཡུལ་གྱི་མི་དེ་ཚོ་ཕལ་ཆེར་གསོན་པོ་གནས་ཐུབ་ཀྱི་མ་རེད། རེད་བ། རྩམ་པ་རྐྱང་རྐྱང་ཟ་མཁན་མི་ཡིན་ན་རྩམ་པ་མེད་ན་ཕལ་ཆེར་ཧ་ལམ་འཚོ་ཐུབ་ཀྱི་མ་རེད། རེད་བ། ཨ་ནི་ཚལ་རྐྱང་རྐྱང་ཟ་མཁན་མི་ཡིན་པ་ཡིན་ན་ཚལ་མེད་ན་ཧ་ལམ་འཚོ་ཐུབ་ཀྱི་མ་རེད། ཤ་རྐྱང་རྐྱང་ཟ་བསྡད་མཁན་མེད་པ་ཡིན་པ་ཡིན་ན་ཨ་ནི་ཤ་མེད་པ་ཡིན་ན་ཨ་ནི་འཚོ་ཐུབ་ཀྱི་མ་རེད་བ། འོ་དེ་འདྲའི་ཅིག་གི་རྒྱུ་ལ་འགྲོ་བར་ཤོག་བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་གསུངས་པ་དང་འདི་གསུང་གི་འདུག་བ། རེད་བ། འདི་བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་དེ་འདྲའི་གི་འཚོ་བའི་གི་རྒྱུ་ལ་འགྲོ་བར་ཤོག་གསུང་གི་འདུག་བ། འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། སོ་སོ་ཡི་ལུས་ངག་ཡིད་གསུམ་འདི། ལུས་ངག་ཡིད་གསུམ་པོ་འདི། སེམས་ཅན་སོ་སོ་ཡི་མོས་པ་དང་ཁམས་ལ་ག་རེ་དགོས་ཀྱི་འདུག་འདི་ཡི་རྒྱུ་ལ་ཕྱིན་པ་ཡིན་པ་ཡིན་ན་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་མང་པོ་ཞེ་པོ་སྐྱེ་གི་ཡོད་རེད་བ། འབྲས་ཀྱི་ས་བོན། འབྲས་སྐྱེ་ཡས་ཀྱི་སོན་གཅིག་ལ་སྐྱེས་པ་ཡིན་པ་ཡིན་ན། འབྲས་རྐང་གཅིག་གིས་འབྲས་ག་ཚོད་སྐྱེ་གི་འདུག་རེད་བ། སི་པན་འབྲུ་རྐང་གཅིག་གིས་སི་པན་ག་ཚོད་སྐྱེ་གི་འདུག་མ་ཀའི་འབྲུ་རྐང་གཅིག་གིས་མ་ཀ་ག་ཚོད་སྐྱེ་གི་འདུག་མ་རེད་པས། འོ་དེ་འདྲའི་ཅིག་ཡི་རྒྱུ་ལ་འགྲོ་བར་ཤོག་ཟེར་ནས་མེད་ན། ཨ་ནི་ང་འབྲས་ལ་འགྱུར་བར་ཤོག་གསུངས་ན་འགྲིག་གི་རེད་དེ། འབྲས་ཀྱི་ད་བདག་ནི་ཉེར་འཚོའི་ཁོ་ལ་ནེ་སེ་སེ་རི་གི་དགོས་མཁོ་གི་ཅ་ལག་གི་རྒྱུ་ལ་འགྲོ་བར་ཤོག་གསུངས་པ་རེད་མ་གཏོགས་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་མང་པོ་ཞེ་པོ་སྐྱེ་གི་ཡོད་རེད་བ། འོ་དེ་ལ་བརྟེན་ནས་དགོངས་པ་ཞིག་བཞེས་གནང་གི་འདུག་བ། བདག་ནི་ཉེར་འཚོར་འགྱུར་བར་ཤོག་ཟེར། འོ་དེ་འདྲས་ཞིག་རེད་ཤག་ད་འདི་ནི་འདི་ཡལ་འདབ་ཀྱི་བྱང་ཆུབ་ཀྱི་སེམས་བཟུང་སྟངས་དེ་རེད། ད་སྦྱོར་བ་བྱང་ཆུབ་ཀྱི་སེམས་སྦྱོར་བའི་སྐབས་ལ་འདི་འདྲས་འདི་འདྲས་འདི་འདྲས་བསམ་བློ་བཏང་ཤོག་ཨ། ང་འདི་འདྲས་ཡོང་བ་ཤོག་ང་འདི་འདྲས་ལ་སྐྱེ་བ་ཤོག་རེད་བ། ང་དེ་འདྲས་ཅིག་གི་ལུས་དུ་འགྱུར་བ་ཤོག་ངའི་སེམས་དེ་འདི་འདྲས་ཅིག་ཡོང་བ་ཤོག་ངའི་སྐད་ཆ་གང་བཤད་པ་དེ་འཇམ་པོ་ཡོང་བ་ཤོག་ངའི་སྐད་ཆ་གང་བཤད་པ་དེ་ཕ་རོལ་པོ་ལ་མ་གནོད་པ་ཤོག་ཟེར་ནས་ད་རྒྱུ་རྐྱང་རྐྱང་ལ་སྦྱོར་བ། ལག་ལེན་རྐྱང་རྐྱང་ལ་བསམ་བློ་བཏང་། ད་དེ་འདྲས་ཅིག་ཡིན་པ་ཡིན་ན་ད་དངོས་གཞི་བྱང་ཆུབ་ཀྱི་སེམས་བཟུང་སྟངས་འདི་གསུང་གི་འདུག་བ། དངོས་གཞི་བྱང་ཆུབ་ཀྱི་སེམས་བཟུང་སྟངས་འདི། ད་དངོས་གཞི་བྱང་ཆུབ་ཀྱི་སེམས་ ད་གཟུངས་གསུང་ཡས་དེ་དངོས་གཞི་བྱང་ཆུབ་ཀྱི་སེམས་སྐྱེ་སྟངས་དེ་ལ། བྱང་ཆུབ་ཀྱི་སེམས་སྐྱེ་བའི་ཆོ་ག་ག་འདྲས་རེད། བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ག་འདྲས་སེ་ལེན་དགོས་རེད། རེད་བ། སྡོམ་པ་ལེན་པའི་སྐབས་ལ་ཨ་ནི་ང་ཚོ་གི་སྨོན་པ་སེམས་ཀྱི་སྨོན་སེམས་ཆོ་ག་ལེན་སྟངས་དང་རེད་བ། ཨ་ནི་འཇུག་པ་སེམས་ཀྱི་ཆོ་ག་ལེན་སྟངས་དེ་གསུང་གི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་དུས་འཁོར་དབང་ཆེན་གནང་པའི་སྐབས་ལ་ཡིན་ནའི་རེད། དབང་དེ་ཚོ་གནང་པའི་སྐབས་ལ་ཡིན་པ་ཡིན་ནའི་རེད། སྨོན་སེམས་ཆོ་ག་ལེན་སྟངས་འདི་ཨ་ནི་སངས་རྒྱས་ཆོས་ཚོགས་མ་གི་ཚིག་ནང་བཞིན་གསུང་གི་རེད། ཨ་ནི་ཚིག་འདི་ནང་བཞིན་གསུང་གི་རེད། སྤྱོད་འཇུག་གི་ཚིག་ནང་བཞིན་གསུང་གི་རེད། ད་ད་ལྟ་ང་ཚོ་སྨོན་སེམས་ཆོ་ག་ལེན་སྟངས་དང་ཨ་ནི་འཇུག་སེམས་ཨ་ནི་ཆོ་གའི་ལེན་སྟངས་ཆོ་ག་ག་འདྲས་ཀྱི་སྒོ་ནས་ལེན་དགོས་རེད་གསུང་ཡས་འདི་ཨ་ནི་འདི་ནང་སྤྱོད་འཇུག་གཞི་བཞག་བྱས་ནས་ཞུས་པ་ཡིན་པ་ཡིན་ན། ད་ཤོ་ལོ་ཀ་22པ་འདི་རེད་ད། ཤོ་ལོ་ཀ་22པ་ནང་ལ་འདི་གསུངས་འདུག་ཤོ་ལོ་ཀ་22། ད་ལེའུ་གསུམ་པ་འདི་རེད་བ། ད་ལྟ་དེ་ཐད་གཏོང་ནང་ལ་ཡང་ནམ་རྒྱུན་དངོས་སུ་དེ་མ་ཕེབས་པ་ཡིན་པ་ཡིན་ན་ཡང་ཐད་གཏོང་ནང་ལ་སྤྱོད་འཇུག་ཏོག་ཙམ་གསན་མཁན་དེ་འདྲ་ཡོད་རེད། ཁོང་ཚོ་མཚམས་མཚམས་ལ་ཤོག་གྲངས་རག་མ་སོང་གསུང་གི་འདུག་བ། ངོ་མ་བྱས་པ་ཡིན་ན་དེ་ཛུམ་ནང་ལ་དངོས་སུ་ཕེབས་པ་ཡིན་ན་འགྲིག་གི་རེད། ཡིན་ན་ཡང་ཁག་ཡོད་མ་རེད། ཛུམ་ནང་ལ་ཕེབས་པ་ཡིན་ན་ཁ་ཤས་ཞལ་རས་ཁྱོན་ནས་མ་སྟོན་ནས་ཞུས་བསྡད་ཀྱི་འདུག་བ། ཨ་ནི་ད་འདི་ཞེ་དྲག་ཞེ་དྲག་ད་མ་ཉན་པ་ཟེར་ལ་ཏོག་ཙམ་དྲག་ས་རེད་རེད་བ། མིན་ན་ཡི་གེ་ཁ་ལག་ཟ་གི་ཡོད་པས་ཟེར་རོ། གཅིག་ནི་ཁ་ཡོད་ས་མ་རེད། ཕྱག་ལས་ཕྱི་པོ་ཡོད་པ་ཡིན་ན་སྙིང་རྗེ་ནང་ལ་སླེབས་ནས་ཁ་ལག་ཟ་དགོས་རེད་བ། ཨ་ནི་དེ་བཏང་བཞག་ནས་ཡང་ཁ་ལག་ཟ་གི་ཟ་མཁན་ཏོག་ཙམ་ཙམ་གོ་ཡ་ད་ཁུ་བོ་རེད། འགྲིག་ཡ་རེད། ཐུགས་ཁག་ཡོད་མ་རེད་ད་རེད་བ། ཡང་ཞལ་ལག་མ་མཆོད་ན་འགྲིག་གི་མ་རེད་བ། འོ་ཞལ་ལག་ཟ་གི་ཟ་གི་ཆུ་རྒྱུས་ཆུ་རྒྱུས་གསན་ན་ཡང་འགྲིག་གི་རེད་ད། ཨ་ནི་ཡང་དུས་ཚོད་ཡག་པོ་ར་བྱུང་ན་ཚང་མ་ཞལ་རས་སྟོན་ཐུབ་ན་ཡང་ཡག་པོ་ར་མེད་འགྲོ་རེད་བ། ད་ཤོ་ལོ་ཀ་22པ་ནང་ལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་གསུངས་འདུག་བ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཀ་ཡ་བཏགས་ཀྱ་ཀྱ་གི་གུ་ཀྱི་ས་ཀྱིས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། ཨ་ནི་རིམ་པ་དེ་དག་རིམ་བཞིན་གནས་པ་ལྟར་གསུངས་ཡས་དེ་རེད་བ། འདི་ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་ནང་ལ་ཡོད་རེད། རེད་བ། སྤྱོད་འཇུག་རང་གི་ཚིག་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཇི་ལྟར་གསུངས་ཡས་དེ་དཔེར་ན་གསུངས་རེད། དཔེར་ན། ཇི་ལྟར་གསུངས་ཡས་དེ་དཔེར་ན་བྱས། སྔོན་གྱི་བདེ་གཤེགས་ཀྱིས་གསུངས་ཡས་དེ་དཔེར་ན། ཨ་ནི་སྔོན་བྱོན་པའི། ཡ། རྣམ་པ་ཚོ་འདི་ཞལ་རས་མ་སྟོན་ཡང་བཀའ་མོལ་གནང་བསྡད་ན་ང་ཚོ་འདི་གནོད་སྐྱེལ་གྱི་འདུག་ད་ཡང་། ཇི་ལྟར་སྔོན་གྱི་གསུངས་ཡས་དེ་དཔེར་ན་རེད་བ། དཔེར་ན། སྔོན་བྱོན་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་གསུངས་རེད། སྔོན་ལ་བྱུང་ཚར་མཁན་ད་འདས་པའི་སངས་རྒྱས་རེད་བ། འདས་པའི་སངས་རྒྱས་ད། འདིའི་སྐབས་ལ་སྔོན་བྱོན་པའི་འདས་པའི་སངས་རྒྱས་ཀྱིས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་གསུངས་ཡས་དེ། སྔོན་བྱོན་པའི་བདེ་བར་གཤེགས་པ་གསུངས་ཡས་དེ། ཨ་ནི་སངས་རྒྱས་ལ་གོ་དགོས་རེད། སྔོན་བྱོན་པའི་སྔོན་ལ་བྱུང་ཚར་མཁན་གྱི་སངས་རྒྱས་ཀྱིས་ཀ་ཡ་བཏགས་ཀྱ་ཡོད་ཀྱི་ས་ཀྱིས་སངས་རྒྱས་ཀྱིས་ཕྱག་ལས་ག་རེ་གནང་པ་ནང་བཞིན་གསུངས་པ་རེད། ཁོ་རང་ཚོ་ཡི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་ཚར་བ་རེད་བ། བྱང་ཆུབ་ཀྱི་སེམས་སྐྱེས་ཡོང་དུས་བྱང་ཆུབ་ཀྱི་སེམས་དེ་གི་ལས་ཀ་ག་རེ་བྱས་པ་ནང་བཞིན་གསུང་གི་འདུག་བ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཀྱི་ཨ་ནི་ཐུགས་ལ་བྱང་ཆུབ་ཀྱི་སེམས་ག་འདྲས་ཀྱིས་བསྐྱེད་པ་ནང་བཞིན་རེད་བ། ཨ་ནི་བྱང་ཆུབ་སེམས་དཔའི་བསླབ་པ་ལ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་དུ་མ་ཟད། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་གི་བྱང་ཆུབ་ཀྱི་བྱང་ཆུབ་ག་རེ་ཟ་སངས་རྒྱས་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་བསྐྱེད་པ་ནང་བཞིན། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེས་ཡོད་རེད་ཟེར་ནས་སྐྱེས་ཡོང་དུས་ད་དེ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་ཉིད་ག་འདྲས་སེ་ང་ཚོ་བེད་སྤྱོད་བཏང་དགོས་རེད་ལབ་ཡས་ཞིག་འདུག་བ། བྱང་ཆུབ་ཀྱི་སེམས་སྐྱེས་ཚར་རོ། ད་བྱང་ཆུབ་ཀྱི་སེམས་ཀྱི་ལས་ཀ་ག་རེ་རེད་ལབ་ཡས་ཞིག་ཡོད་པ་རོ། ང་ཚོ་ཁ་ལག་ཟོས་ཚར་བའི་རྗེས་ལ་ད་ག་རེ་བྱེད་དགོས་རེད་ལབ་ཡས་དེ་ཟ་དགོས་རེད་བ་ཟེར་ནས། ཟ་དགོས་ཡའི་རྒྱུ་མཚན་ག་རེ་ཟེར་ན། གྲོད་ཁོག་རྒྱགས་ཡའི་དོན་དག་ལ་རེད་བ། གྲོད་ཁོག་ལྟོགས་པ་འདི་མེད་པ་བཟོ་ཡའི་དོན་དག་ལ་རེད་བ། མ་རེད་པས། རེད་མ་རེད། ཁ་ལག་བཟོ་ཡས་འདི་འདི་དོན་དག་ལ་རེད་བ། ཁ་ལག་ག་རེ་བྱས་ནས་བཟོ་གི་ཡོད་ལབ་ན་ཟ་ཡས་ཀྱི་དོན་དག་ལ་རེད་བ། ཟ་ན་ག་རེ་ཡིན་གི་ལབ་གྲོད་ཁོག་རྒྱགས་ཀྱི་རེད་བ། གྲོད་ཁོག་རྒྱགས་ན་ག་རེ་ལབ་ན་གྲོད་ཁོག་ལྟོགས་པའི་སྡུག་བསྔལ་དེ་སེལ་ཡའི་དོན་དག་ལ་རེད་ཟེར་ནས་ལབ་པ་ནང་བཞིན། སངས་རྒྱས་དེ་ཚོ་གིས་བྱང་ཆུབ་ཀྱི་སེམས་སྐྱེ་དགོས་པའི་དོན་དག་ག་རེ་རེད། ཁོ་རང་ཚོ་ག་འདྲས་སེ་སྐྱེས་ཤག་སྐྱེས་ཡོང་དུས་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་གིས་བྱང་ཆུབ་ཀྱི་སེམས་ག་འདྲས་སེ་སྐྱེས་ཤག་ཐོག་མ་ཅིག་ཤོག་ བྱང་ཆུབ་སེམས་དཔའ་དེ་ཚོ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་ག་འདྲས་སྐྱེས་ཤག་ལབ་ཡོང་དུས། ཨ་ནི་སྐྱེ་ཡོང་དུས་བྱང་ཆུབ་ཀྱི་སེམས། ཨ་ནི་སངས་རྒྱས་ཀྱི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་སྐྱེ་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་ཨ་ནི་ལས་ཀ་ག་རེ་རེད། ཉམས་ལེན་ག་འདྲས་ཤིག་བྱེད་དགོས་རེད། བྱང་ཆུབ་ཀྱི་སེམས་དེ་གི་སྐྱེས་པ་ཡིན་ན་སུ་ལ་ཕན་གྱི་རེད་ལབ་ཡས་ཅིག་ཡོད་རེད་བ་ད། དེ་ཞུ་ན་ངས་འདི་ཁ་ད་གིན་ནི་ཏག་ཏག་བསྡད་ཀྱི་མི་འདུག་ཡང་མ་ཅིག་ཆགས་ནི། ཨོ་ཡ། ཨོ་ཕལ་ཆེར་འགྲིག་གི་མེད་འགྲོ། དེ་ཡིན་དུས་ཨ་ནི་བྱང་ཆུབ་སེམས་དཔའི་བསླབ་པ་ལ་གསུངས་པ་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་གི་ཨ་ནི་བསླབ་སྟངས་དེ་བསླབ་སྟངས་ལ་བེད་སྤྱོད་བཏང་སྟངས་དེ་གསུངས་པ་རེད་བ། བེད་སྤྱོད་བཏང་སྟངས་བྱང་ཆུབ་ཀྱི་སེམས་བེད་སྤྱོད་ག་འདྲས་བཏང་གི་རེད་ལབ་ཡས་ཅིག་ཡོད་རེད་བ། འགྲིག་སོང་ཡ་རྣམ་པ་ཚོ། བྱང་ཆུབ་སེམས་དཔའི་བསླབ་པ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྔོན་སངས་རྒྱས་ཀྱི་རྒྱུད་ལ་སྐྱེས་པའི་བྱང་ཆུབ་ཀྱི་སེམས་འདྲ་བོ་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་སྐྱེས་ཚར་བ་རེད། དེ་འདྲ་བའི་བྱང་ཆུབ་སེམས་དེ་ག་འདྲས་སེ་བསླབ་ཀྱི་རེད་ལབ་དུས་ག་འདྲས་སེ་བེད་སྤྱོད་བཏང་གི་རེད་གསུང་གི་རེད་བ། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་ཀྱི་སེམས་ག་འདྲས་སེ་བེད་སྤྱོད་བཏང་གི་རེད་གསུང་ཡོང་དུས་སེམས་ཅན་གྱི་དོན་དག་ལ་བེད་སྤྱོད་བཏང་གི་རེད་བ། གཙོ་བོ་ཨ་ནི་སེམས་ཅན་ལ་སྦྱིན་པ་བཏང་ཡས། ཚུལ་ཁྲིམས་སྲུང་ཡས། བཟོད་པ་སྒོམ་ཡས། བསམ་གཏན་ལ་བསླབ་ཡས་རེད་བ། བརྩོན་འགྲུས་རྩོམ་ཡས། ཤེས་རབ་སྒོམ་ཡས་རེད་བ་ད། འདི་སྒང་ལ་ད་དུང་སྣོན་པ་བརྒྱབ་པ་ཡིན་ན་བསྡུ་བའི་དངོས་པོ་བཞི་དེ་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་གིས་སེམས་ཅན་ལ་དགོས་མཁོ་ཡོད་པ་དེ་སྦྱིན་པ་བཏང་ཐུབ་ཀྱི་རེད་ཟེར་ནས་རེད་བ། ཨ་ནི་དགོས་མཁོ་ཨ་ནི་དུས་དང་གནས་སྐབས་དང་འདི་འདྲས་མ་བརྩིས་པ་བྱས་ག་དུས་དགོས་མཁོ་བྱུང་ན་ཉིན་མཚན་བསྟུད་མར་སེམས་ཅན་རང་གི་དོན་དག་ལ་ཨ་ནི་ག་རེ་ཞུ་དགོས་རེད་ད། བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་ཙང་ཨ་ནི་སེམས་ཅན་གྱི་དོན་དག་ལ་ཉིན་མཚན་བསྟུད་མར་ཨ་ནི་སེམས་ཅན་གྱི་དོན་དག་ལ་བཏང་གི་རེད་གསུངས་པ་རེད་བ། དཔེར་ན་འདི་འདྲས་ཅིག་རེད་བ། ཕྲུ་གུ་ལྟ་སྐྱོང་གནང་མཁན་ཨ་མ་གི་ལས་ཀ་ག་རེ་རེད། ཉི་མ་གཅིག་གི་ལས་ཀ་རེད། སྤུ་གུ་རང་སྲུང་བསྡད་རེད་མ་གཏོགས་སྤུ་གུ་དེ་ཕ་གིར་བཞག་ཨ་ནི་གཞས་ཞབས་བྲོ་འཁྲབ་བསྡད་ན་སྤུ་གུ་མགོ་ལོག་སྐྱེ་ཡོང་གི་རེད་བ། རེད་མ་རེད། སྤུ་གུ་ལྟ་མཁན་གྱི་མ་མ་གི་ལས་ཀ་ག་རེ་རེད། སྤུ་གུ་ལྟ་ཡ་དེ་རེད་བ། ཉི་མ་གཅིག་ཆུ་ཚོད་8་ལྟ་ན་ཡ་རེད། 10་ལྟ་ན་ཡ་རེད། འདི་ལས་ཀ་རེད་བ་ད། ཨུ་བར་བཏང་མཁན་ལས་ཀ་ག་རེ་རེད། ཨུ་བར་བཏང་ཡ་དེ་རེད་བ་ད། འོ་དེ་ནས་བྱང་ཆུབ་སེམས་དཔའི་ལས་ཀ་ག་རེ་རེད། སེམས་ཅན་གྱི་དོན་དག་སྒྲུབ་པའི་ཆེད་དུ་རེད་བ། འོ་དེ་རེད། བྱང་ཆུབ་སེམས་དཔའི་བསླབ་པ་འདི་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་ལ་བསླབ་སྟངས་འདི་སེམས་ཅན་གྱི་དོན་དག་སྒྲུབ་པའི་གི་ཆེད་དུ་རེད་གསུངས་པ་རེད། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པ་ལྟར་ཏེ། བྱང་ཆུབ་སེམས་དཔའ་དང་སངས་རྒྱས་དེ་ཚོ་གིས་ག་འདྲས་སེ་བྱང་ཆུབ་ཀྱི་སེམས་བེད་སྤྱོད་བཏང་པ་ནང་བཞིན་ང་ཡང་དེ་ནང་བཞིན་བསླབ་ཀྱི་ཡིན་གསུངས་པ་རེད། དེ་དག་རིམ་བཞིན་གནས་པ་ལྟར། འོ་དེ་རེད། ད་བསླབ་སྟངས་འདི་ཕར་ཕྱིན་དྲུག་ལ་བསླབ་སྟངས། རེད་བ། བསྡུ་བའི་དངོས་པོ་བཞི་ལ་བསླབ་སྟངས། ཨ་ནི་སྡོམ་པ་གསུམ་ལ་བསླབ་སྟངས། སྡོམ་པ་གསུམ་དེ་འདི་རེད་བ། ད་ལྟ་ག་རེ་ཟ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། རེད་བ། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་འདི་རེད་འདུག་བ་ད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུངས་ཡོང་དུས་ཨ་ནི་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་སྒང་ལ་སླེབས་ཡོང་གི་འདུག་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་དེ་ཨ་ནི་མི་དགེ་བ་10་ལ་ཐག་རིང་པོ་བསྡད། ཉེས་སྤྱོད་སྡོམ་པ་ཉེས་པའི་སྤྱོད་པ་གསུང་ཡས་དེ་ཨ་ནི་མི་དགེ་བ་10་གི་སྤྱོད་པ་དེ་ཡི་ཉེས་སྤྱོད་དེ་རེད་བ། འོ་དེ་སྡོམ་དགོས་ལ་ཐག་རིང་པོ་བསྡད་དེ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལབ་ཡས་དེ་ཨ་ནི་མི་དགེ་བ་10་ཕར་བཀག་ཐུབ་པ་ཡིན་པ་ཡིན་ན་ཨ་ནི་དགེ་བ་10་དེ་སོ་སོ་གིས་སྒྲུབ་ཐུབ་ཀྱི་ཡོད་རེད། རེད་བ། དགེ་བ་10་སྒྲུབ་ད་དེ་ཡང་རང་གི་དོན་དག་གཅིག་པུའི་དོན་དག་མིན་པ། རང་གཅིག་པུའི་དོན་དག་མིན་པ། སེམས་ཅན་གཞན་གྱི་དོན་དུ་ཡིན་ཙང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དེ་ལ་བརྟེན་ནས་སེམས་ཅན་གྱི་དོན་དག་རྒྱ་ཆེན་པོ་སྒྲུབ་ཐུབ་པ་ཡིན་ཙང་ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུང་གི་འདུག་བ། འགྲིག་སོང་ངས། ཚུལ་ཁྲིམས་གསུམ་དེ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ད་སེམས་ཅན་གྱི་དོན་བྱེད་ཡ་ལ་ཨ་ནི་ཕར་ཕྱིན་དྲུག་གི་ཐོག་ནས་དོན་བྱེད་ཡ། བསྡུ་བའི་དངོས་པོ་བཞི་གི་ཐོག་ནས་དོན་བྱེད་པ་དེ་ཨ་ནི་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་ཀྱི་ད་བསླབ་བྱ་གཙོ་བོ་དེ་རེད་གསུངས་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའ་དེ་ཚོ་གིས་ག་འདྲས་བསླབ་ཡོད་མེད། ང་ཡང་ དེ་ནང་བཞིན་བསླབ་ཀྱི་ཡིན། དེ་དག་རིམ་བཞིན་གནས་པ་ལྟར་གསུངས་པ་རེད་བ། འགྲིག་སོང་ཨ། དེ་དག་རིམ་བཞིན་གནས་པ་ལྟར། འོ་ད་ཤོ་ལོ་ཀ་22པའི་རྩ་13པ་དེ། དེ་བཞིན་འགྲོ་ལ་ཕན་འདོད་དུ་གསུངས་འདུག་བ། དེ་ནང་བཞིན་གསུང་ཡས་དེ། སྔོན་བྱོན་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་འདྲའི་ནང་བཞིན་རིམ་པ་བཞིན་དུ་བསླབས་ཤག་དེ་ནང་བཞིན་ཨ་ནི་ང་རང་ཡིན་པ་ཡིན་ན་ཡང་འགྲོ་ལ་གསུང་ཡས་དེ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་དོན་དུ་གསུང་ཡས། དེ་བཞིན་འགྲོ་ལ་ཕན་འདོད་དུ། ཨ་ནི་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། ང་རང་གི་རྒྱུད་ལ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་བསྐྱེད་པར་ཤོག་ཅིག་གསུངས་རེད། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རེད་བ། དེ་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྱི་དོན་དག་ད་སྤྱོད་པ། སེམས་ཅན་གྱི་དོན་གྱི་སེམས་ཅན་གྱི་དོན་དག་སྒྲུབ་པའི་གི་ཆེད་དུ་སྤྱོད་པ་ལ་བསླབ་པ་ནང་བཞིན་གསུངས་རེད། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ནས་ང་རང་ཡང་དེ་ནང་བཞིན་བསླབ་ཀྱི་ཡིན་གསུངས་ཡོང་དུས་ད་ལྟ་སྨོན་སེམས་ཆོ་གའི་ལེན་སྟངས་དེ་ཡིན་ས་རེད། འོ་འདི་བ་ལས་ད་ཤོ་ལོ་ཀ་ད་23པ་རྩ་4པ་ནང་ལ་ཡོད་རེད། རེད་བ། དེ་འདྲའི་ཅིག་གི་སེམས་བསྐྱེད་པ་ཙམ་གྱིས་ཨ་ནི་ང་ཚོ་དགའ་བ་སྒོམ་པ་རེད། ཨ་ཙི་ང་སངས་རྒྱས་ཀྱི་རིགས་སུ་སྐྱེས་སོང་ལབ་ཡ་བསམ་བློ་དེ་སྐྱེ་དགོས་ཀྱི་འདུག་བ། ང་ཚོ་གི་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད་གསུངས་རེད། རེད་བ། སངས་རྒྱས་ཀྱི་རིགས། སངས་རྒྱས་ཀྱི་རིགས་ཡོད་དུས་ང་ཚོ་Buddha nature་ཡིན་ན་སུ་གཅིག་གསུང་གི་འདུག་བ། Buddha nature། སངས་རྒྱས་ཀྱི་རིགས་ག་འདི་རེད་ལབ་ཡོང་དུས་གཅིག་བྱས་ན་རྣམ་པ་ཚོ་དྲི་བ་སླེབས་ཀྱི་རེད། དྲི་བ་མ་སླེབས་གོང་ལ་ཞུས་བཞག་པ་ཡིན་ན་སྟབས་བདེ་གོ། སངས་རྒྱས་ཀྱི་རིགས་གསུང་ཡས་དེ་ང་རང་ཚོ་རང་བཞིན་གནས་རིགས་གསུང་གི་རེད། རང་བཞིན་གནས་རིགས། ད་རང་བཞིན་གནས་རིགས་དེ་ག་བ་ཡོད་རེད་ལབ་ན། སེམས་ཀྱི་སྟེང་དུ་ཡོད་གསུངས་རེད། སེམས་ཀྱི་སྟེང་དུ། སེམས་ཀྱི་སྟེང་གི་རང་བཞིན་གནས་རིགས་ག་འདི་རེད་ལབ་པས། སེམས་སྟོང་པ་ཉིད་དེ་སེམས་ཀྱི་སྟེང་གི་རང་བཞིན་གནས་རིགས་ཡིན་གསུངས་རེད། འོ་འདི་སེམས་ག་ཚོད་གོང་འཕེལ་དུ་འགྲོ་བ་དེ་ཙམ་གྱིས། སེམས་ག་ཚོད་བཟང་དུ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 ་ཕྱིན་པ་དེ་ཙམ་གྱིས་སེམས་དེ་ཉིད་སྙིང་རྗེ་ཆགས་ཡོང་སྟེ། སེམས་དེ་ཉིད་བྱམས་པ་ཆགས་ཡོང་སྟེ། སེམས་དེ་ཉིད་བྱང་ཆུབ་ཀྱི་སེམས་ཆགས་ཡོང་སྟེ། སེམས་ཀྱི་སྟེང་གི་སྟོང་པ་དེ་ཉིད་དེ་ཡང་ཨ་ནི་ཡར་རྒྱས་འགྲོ་གི་རེད་གསུངས་རེད། འགྲིག་སོང་ཡ། འདི་ཉིད་ལ་ང་ཚོ་བཀའ་མོལ་བྱུང་སོང་ང་། སེམས་སྟོང་པ་ཉིད། སེམས་སྟོང་པའོ། སྟོང་པ་ཉིད་སེམས་སོ་གསུངས་ཡོང་དུས་དེ་ལ། ད་སངས་རྒྱས་གཉིས་སྒྲུབ་པའི་གི་རྒྱུ་དེ་ཚང་དགོས་པ་རེད། སེམས་ཀྱི་སྟེང་དུ་ཨ་ནི་གཞན་དོན་གཟུགས་སྐུ་སྒྲུབ་པའི་གི་རྒྱུ། སེམས་ཁོ་རང་གཞན་དོན་གཟུགས་སྐུ་སྒྲུབ་ཐུབ་དགོས་པ་རེད། སེམས་དེ་ལ་བརྟེན་ནས། རེད་བ། དེ་ནས་སེམས་ཀྱི་སྟེང་གི་སྟོང་པ་ཉིད་ཀྱིས་རང་དོན་ཆོས་སྐུ་སྒྲུབ་ཐུབ་དགོས་པ་རེད་བ། ང་ཚོ་འཁོར་བ་ལ་འཁོར་བ་དེ་སེམས་ཀྱི་གནས་སྟངས་ཧ་མ་གོ་བའི་དབང་གིས་འཁོར་བ་ལ་འཁོར་བ་རེད་ཟེར་ནས་གསུངས་ཚར་བ་ད། རེད་བ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་གསུངས་རེད་བ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་ཡོད་དེ་བུདྡྷ་ང་ཚོ་སངས་རྒྱས་སྲས་སུ་ད་གྱུར་ཏོ་ལབ་ཡོད་དེ། ང་སངས་རྒྱས་ཀྱི་སྲས་ལ་གྱུར་སོང་ལབ་ཡོད་དེ། སངས་རྒྱས་ཀྱི་སྲས་ལ་གྱུར་ན་ཞེ་པོ་རེད་བ་ད། རེད་མ་རེད། ང་ཚོ་ནང་མི་ཆེན་པོ་གི་སྤུ་གུ་ལ་སྐྱེས་སོང་ན་ཞེ་པོ་དགའ་པོ་བྱེད་ཀྱི་ཡོད་རེད་བ། རེད་མ་རེད། རེད་བ། ང་ཚོ་ཕྱག་ལས་གནང་པའི་སྐབས་ལ་ཨོ་ང་ཟ་ཁང་འདི་གི་མེ་ནེ་ཇར་རེད་ལབ་ཡོང་དུས་སོ་སོའི་འོག་ལ་མི་ག་ལ་གང་འཚམ་ཡོད་པ་འདི་གོ་ཡོང་གི་འདུག་བ། རེད་མ་རེད། ང་ཟ་ཁང་འདི་གི་ཨ་ནི་སུ་པར་ཝའི་ཟར་རེད་ལབ་དུས་ག་རེ་གོ། དེའི་གོ་གནས་མཐོ་བ་སྒང་ལ་སོ་སོ་ཡིན་ན་སྤོབས་པ་ར་སླེབས་ཀྱི་འདུག་མི་འདུག་དེ་ཡོད་དེ། དེ་རིང་ང་སངས་རྒྱས་ཀྱི་སྲས་དུ་གྱུར་པ་རེད་ཟེར་ནས་ང་སུ་པར་ཝའི་ཟར་ཆགས་སོང་། དེ་རིང་ང་རི་ཊ་ཡར་ཆགས་སོང་ལབ་ཡ་དེ། རེད་བ། སོ་སོ་འགྱུར་བའི་སྐད་ཆ་རེད་བ། མིང་འགྱུར་བ་རེད་བ་ད། འདི་མིང་འགྱུར་སྟངས་འདི་ལས་ཀ་གི་དབང་གིས་འགྱུར་བ་རེད་བ་ད། དེ་ལ་འདི་ང་ཚོ་སངས་རྒྱས་ཀྱི་སྲས་ལ་གྱུར་ལབ་ཡ་འདི། ཨ་ནི་སེམས་ཀྱི་གནས་རིགས་ག་ལ་སེམས་ཀྱི་རང་བཞིན་གནས་རིགས་ཡོད་པ་བྱས། སེམས་ཀྱི་རང་བཞིན་གནས་རིགས་དེ་ལ་ཨ་ནི་ཁོ་ལ་སོན་ཅིག་བཏབ། ཆུ་དང་ལུད་བླུགས་པ་ཡིན་ཙང་ཨ་ནི་ང་སངས་རྒྱས་ཀྱི་སྲས་ལ་གྱུར་སོང་གསུང་གི་ཡོད་རེད་བ། དེ་དུས་ང་ཚོ་འདི་ལ་དགའ་བ་ཞེ་པོ་སྒོམ་དགོས་ཡོད་ས་རེད། སྐྱབས་མགོན་ཡིད་བཞིན་ནོར་བུ་ག་དུས་ཡང་གསུང་གི་འདུག་བ། ང་སངས་རྒྱས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་སངས་རྒྱས་སུ་ག་རེ་ཟ། ད་ནི་ག་རེ་ཟ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ་གསུངས་པའི་སྐབས་ལ་དགའ་ཞིང་སྤྲོ་ཞིང་ངོས་ནས་སེམས་ནང་ལ་ཚོར་སྣང་ཡོད་པ་འདི་བྱེད་ཤོག་ཨ་གསུང་ཡས་དེ་གནད་འགག་གཅིག་འདི་ཡིན་ས་རེད། རྣམ་པ་ཚོ་འགྲིག་སོང་ཡ། འདི་ཡོད་དེ། བ་འདི་ལ་ད་ལྟ་དེ་བཞིན་འགྲོ་ལ་ཕན་འདོད་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་བྱས། ད་འདི་སྨོན་སེམས་ཆོ་གའི་ལན་དུ་བྱས། ད་འདི་འོག་དེ་ལ་ཤོ་ལོ་ཀ་24པ་དེ་ལ། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། རེད་བ། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། གསུང་གི་འདུག་བ། ད་འདི་ཁོ་འགྲེལ་པ་ཁོ་རང་ཀློག་བཞག་ན། ཞེས་སེམས་གཟེངས་བསྟོད་པ་སྟེ་གསུང་ཡས་འདི་སོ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 ་ལ་ད་ཆེ་བསྟོད་བྱེད་པ་སྐད་ཆ། སོ་སོ་སོ་ལ་བཀྱག་པའི་སྐད་ཆ་དེ་མ་རེད། སོ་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 ཡི་དགའ་སྒོམ་བྱེད་པ། དགའ་བ། སྒོམ་པ། རེད་བ། དགའ་བ་སྒོམ་པ་རེད་བ་ད། ཨའོ་ང་དེ་རིང་སངས་རྒྱས་ཀྱི་སྲས་ལ་གྱུར་སོང་བསམ། དེ་རིང་ངའི་སེམས་བཟང་པོ་འདི་ལ་ད་དུང་སེམས་བཟང་པོ་གོང་འཕེལ་དུ་འགྲོ་ཡས་ཀྱི་ད་ཆུ་དང་ལུད་བླུག་ཡས་རག་སོང་བསམ་ཡོང་དུས་གཟེངས་བསྟོད་པ་རེད་བ་ད། མི་གཞན་གྱིས་སོ་སོས་མ་བྱས་ན་ཡང་མི་དེ་གཅིག་བྱས་རེད་གཉིས་བྱས་རེད་སོ་སོ་དགའ་གི་འདུག་བ། སོ་སོ་ཡིས་མ་བྱས་ན་ཡང་སྐད་ཆ་ཡག་ག་དེ་བླུག་ཡོང་དུས་སེམས་ནང་ལ་སྐྱིད་སྣང་ཅིག་ཡོང་གི་འདུག་བ། དེ་ཡོད་དུས་སོ་སོ་ཡིས་བྱས་པ་དེ་ལ་སོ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 ་ཡིས་བསྟོད་པ་བྱས་པ་ཡིན་ན་ད་སོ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 འི་གཟེངས་སུ་བསྟོད་པ་རེད་བ་ད། འདི་ལ་ཚོར་སྣང་མ་འདྲ་བ་ཅིག་ཡོང་གི་ཡོད་ས་རེད། རྒྱུ་མཚན་ག་རེ་ལབ་ན། སོ་སོ་ཡི་རྒྱུད་ལ་བུདྡྷ་ནེ་ཅར་སངས་རྒྱས་ཀྱི་རིགས་ཡོད་པ་རེད། སངས་རྒྱས་ཀྱི་རིགས་ཡོད་པའི་སྒང་ལ་དེ་འདྲ་བའི་སངས་རྒྱས་ཀྱི་རིགས་གནས་ས་ཀྱི་སེམས་དེ་ལ་ཡང་ཨ་ནི་ཆུ་དང་ལུད་བླུགས་ནས་རེད་བ། བྱང་ཆུབ་ཀྱི་སེམས་ཀྱི་ངོ་བོར་འགྱུར་ཡས་ཀྱི་དོན་དག་ལ་ཨ་ནི་མར་དཀྲུག་དཀྲུག་ར་བཏང་ཡོང་དུས་ཨ་ནི་ང་དགའ་བ་མ་སྒོམ་ན་ག་དུས་སྒོམ་ལབ་ཡས་འདི་ད་སྤྲོ་སྣང་འཕེལ་ཡས་ཀྱི་དོན་དག་ལ་ཨ་ནི་གཟེངས་བསྟོད་པ་གསུང་གི་འདུག་བ། འོ་འདི་རེད་ཤག་དེ་ལྟར་བློ་དང་ག་རེ་ཟེར་ཞེས་སེམས་གཟེངས་བསྟོད་པ་སྟེ། དེ་ཡང་ཡིད་རབ་ཏུ་དང་བའི་སྒོ་ནས་འདི་རེད་དོ། ཡིད་རབ་ཏུ་དང་བའི་སྒོ་ནས་སེམས་བཟང་པོ་དེ་འདྲ་ཞིག་སྐྱེས་རེད་བ། ཡིད་རབ་ཏུ་དང་བའི་སྒོ་ནས་སེམས་བཟང་པོའི་གི་ཐོག་ནས་དེ་འདྲ་བའི་སེམས་བཟང་པོ་ཅིག་སྐྱེས་རེད་བ། སེམས་བཟང་པོ་དེ་འདྲ་ཞིག་སྐྱེས། སྤྱོད་པ་ལ་སློབ་འདོད། སྤྱོད་པ་ལ་སློབ་འདོད། ཨ་ནི་སྦྱོང་མཁན་དེ་བློ་དང་ལྡན་པ་ཡིན་ཞིང་། སྤྱོད་པ་ལ་སློབ་འདོད་ལབ་ཡས་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ། བྱང་ཆུབ་ཀྱི་སེམས་དེ་ཚོ་ཡི་སྤྱོད་པ་དེ་ག་དུས་ཡིན་ན་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་སེམས་ཅན་ལ་ཕན་པ་སྒྲུབ་པའི་གི་བྱ་བ་རྐྱང་རྐྱང་བྱེད་པ་ཡིན་ཙང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་སྤྱོད་འཇུག་ལབ་ཡས་དེ་འདི་རེད་བ། འོ་འདི་རེད། སྤྱོད་པ་ལ་སློབ་འདོད་སྦྱོང་མཁན་དེ། བློ་དང་ལྡན་པ་ཡིན་ཞེས་དེ་ལྟར་བློ་དང་ལྡན་པ་ཡིས། བློ་དང་ལྡན་བློ་ལྡན་བློ་ལྡན་ལབ་ཡས་དེ་སྐལ་པ་དང་ལྡན་པ་བློ་དང་ལྡན་པ་ལབ་ཡས་དེ་ཡ་ག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་སྐལ་པ་དང་ལྡན་པ། བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་སྐལ་པ་དང་ལྡན་པ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་བསླབ་པ་ནང་བཞིན་ང་རང་ཡང་དེ་ནང་བཞིན་བསླབ་ཀྱི་ཡིན་ཟེར་ནས་བསམ་བློ་སྐྱེས་པ་ཡིན་པ་ཡིན་ན་བློ་དང་ལྡན་པ་རེད་གསུངས་རེད། འདི་དོ། བློ་དང་ལྡན་པ་ཡིན་ཞིང་། འཇུག་ཀྱང་རྗེས་སུ་ཡང་། ད་ང་ཚོ་འཇུག་ཀྱང་ལབ་ཡས་དེ་འཇུག་སེམས་དེ་ལ་བསམ་བློ་བཏང་ན་འགྲིག་གི་ཡོད་ས་རེད། འཇུག་ཀྱང་ལབ་ཡས་དེ་ཐ་མ་དེ་ལ་རེད། འདི་འཇུག་དེ་འཇུག་སེམས་ཀྱི་འཇུག་ད་མ་རེད་དེ། འཇུག་ལ་ཡིན་པ་ཡིན་ན་ཡང་འཇུག་ཀྱང་གོང་ནས་གོང་དུ་འཕེལ་བའི་སྒོ་ནས། རེད་བ། བྱང་ཆུབ་ཀྱི་སེམས་སྐྱེས་པ་ཙམ་གྱིས་འགྲིག་གི་མ་རེད། སྦྱོར་དངོས་མཇུག་གསུམ་ཚང་ནས་ཐ་མ་དེ་བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་། ཨ་ནི་མཇུག་སྐྱོང་ཡས་ཀྱི་དོན་དག་ལ་ད་ང་རང་ཚོ་འབྲས་བུ་གོང་འཕེལ་དུ་འགྲོ་བའི་དོན་དག་ལ་ཆུ་དང་ལུད་བླུགས་བསྡད་དགོས་རེད་གསུང་ཡས་དེ། འཇུག་ཀྱང་གོང་ནས་གོང་དུ་འཕེལ་བའི་སྒོ་ནས་རྒྱས་པར་བྱ་བའི་ཕྱིར་ཡང་གོང་འཕེལ་དུ་འགྲོ་ཡས་དོན་དག་ལ་ང་ཚོ་སངས་རྒྱས་སེམས་བསྐྱེད་ལབ་ཀྱི་འདུག་བ། སེམས་བསྐྱེད་པར་བྱ་བ། སེམས་རྒྱས་པར་བྱ་བ། རྒྱས་པར་བྱ་བའི་ཕྱིར་རང་གི་སེམས་ནི་འདི་ལྟར་གཟེངས་བསྟོད་དོ་ཞེས་པའོ་གསུང་ཡས་དེ། སོ་སོ་གི་སེམས་མ་རུངས་པ་དེ་ཉིད་རུངས་པ་བཟོས། སེམས་མི་བཟང་བ་དེ་ཉིད་བཟང་པོ་བཟོས། རེད་བ། སེམས་ཨ་ནི་མི་བདེ་བ་དེ་ཉིད་སེམས་བདེ་བར་བཟོས་ནས་ཨ་ནི་ངའི་སེམས་འདི་སངས་རྒྱས་ཀྱི་རིགས་ནང་ལ་སྐྱེ་བར་བྱས་སོང་ལབ་ཡས་སོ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 ་གི་ད་དགའ་སྒོམ་བྱེད་ཀྱི་དོན་དུ་གཟེངས་བསྟོད་པ་གསུངས་རེད། ད་འདི་བ་དེ་ལ། ཤོ་ལོ་ཀ་25པ་དེ་རེད། རེད་བ། ཤོ་ལོ་ཀ་25པ་དེ་ལ་ག་རེ་གསུངས་འདུག་ཞུས་པ་ཡིན་པ་ཡིན་ན། དེང་དུས་བདག་ཚེ་འབྲས་བུ་ཡོད་གསུངས་རེད། དེང་དུས་ཀྱི་དུས་ཚོད་ལ་རེད་བ། དེང་དུས་གསུང་ཡས་འདི་ཨ་ནི་ང་ཚོ་སྙིགས་མ་ལྔ་ཡི་དུས་ཚོད་འདི་ལ་བསམ་བློ་བཏང་ན་ཏོག་ཙམ་ཡག་ག་ཡོད་ས་རེད། རེད་བ། དེང་གི་དུས་སུ། ད་ལྟ་གི་དུས་སུ། གཉན་འཕྲང་ཅན་གྱི་དུས་སུ། སངས་རྒྱས་ཀྱི་བསྟན་པ་ཨ་ནི་ཅིག་ག་ལ་བར་ད་གནས་དང་མ་གནས་ཀྱི་དུས་སུ་རེད་བ། འོ་དེ་འདྲའི་ཅིག་གི་དུས་ཚོད་ལ་སྦྱར་ནས་མདོར་ན་སྙིགས་མ་ལྔ་ཡི་དུས་ལ་སྦྱར་ན་ཡག་ག་ཡོད་ས་རེད་དེ། རྣམ་པ་ཚོ་འགྲིག་སོང་། ད་སྙིགས་མ་ལྔ་ལ་དེ་ཡང་ཏོག་ཙམ་མཁྲེགས་པོ་བཟོ་རེད། ད་ལྟ་ཡི་གཉན་འཕྲང་ཅན་གྱི་དུས་སུ་གསུངས་ན་བསམ་བློ་བཏང་ན་རེད་བ། གཉན་འཕྲང་ཅན་གྱི་དུས་ཚོད་ག་འདྲ་རེད་ཟེར་ན། ཨ་ནི་བོད་ས་ཡོངས་རྫོགས་རྒྱ་ནག་གུང་ཁྲན་ཏང་གིས་འཕྲོག་རེད་བ། བོད་ཀྱི་བུད་མེད་ཚང་མ་ཨ་ནི་རྒྱ་སྒྱུར་དུ་འགྱུར་བའི་གི་དུས་ཚོད་གཉན་འཕྲང་ཅན། ཨ་ནི་ལོ་ན་ཆུང་ཆུང་ཚང་མ་ལ་བོད་སྐད་རྒྱབ་མ་བཅུག་པའི་གི་དུས་ཚོད་རེད་བ། ལོ་ན་ཆུང་ཆུང་ཚང་མ་ད་རྒྱ་ནག་གི་སློབ་གྲྭ་ཅིག་སྐད་རིགས་ཚང་མ་མེད་པ་བཟོ་བའི་གི་དུས་ཚོད། འོ་དེ་འདྲའི་ཅིག་གཉན་འཕྲང་ཅན་གྱི་དུས་ཚོད། འོ་དེ་འདྲའི་ཅིག་ང་ཚོ་ལ་ད་ང་རང་ཚོ་ད་ག་རེ་ཟེར་སྔོན་གྱི་ལས་སྡུག་ཅག་སྨིན་པ་ལབ་པ་ཡིན་པ་ཡིན་ན་ཡང་རེད། ང་རང་ཚོ་བསོད་ནམས་དམན་པ་ཆགས་པ་ཡིན་པ་ཡིན་ན་ཡང་རེད། བསོད་ནམས་ཉམས་པ་ཡིན་པ་ཡིན་ན་ང་རང་ཚོ་འདི་འདྲའི་གི་དུས་ཚོད་ཤར་བ་རེད་བ་ད། རེད་བ། ཨ་ནི་ང་རང་ཚོ་ད་ང་རང་ཚོ་ཞུ་དགོས་རེད་ད། ཨ་ནི་སྐྱབས་མགོན་རིན་པོ་ཆེ་དབུས་པའི་དེ་ནས་ད་ཅིག་བོད་མི་ད་ཁྲི་ཕྲག་མང་པོ་ཞིག་ཨ་ནི་རྒྱ་གར་བཙན་བྱོལ་ལ་འབྱོར། རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡི་སྐུ་ལས་བསྐྱོན། རེད་བ། ཨ་ནི་བོད་ཀྱི་ད་བོད་མི་གཞིས་ཆགས་བཙུགས། སློབ་གྲྭ་བཙུགས། སྨན་ཁང་བཙུགས། རེད་བ། ཨ་ནི་དགོན་སྡེ་ཁག་བཙུགས། ད་ག་ལ་གང་འཚམ་ཅིག་ཆགས་པ་རེད་བ། ད་ད་ལྟ་ག་རེ་ཆགས་བསྡད་རེད། ད་ཡང་མར་རྒུད་པའི་གི་དུས་ཚོད་དེ་རེད་འདུག་བ། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡར་ཕེབས། རེད་བ། བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཚོ་ག་ལེ་ག་ལེ་ཡར་ཞིང་ལ་ཕེབས། རེད་བ། བསྟན་པ་འཛིན་གྱི་དགེ་འདུན་གྱི་སྡེ་དེ་ཉུང་དུ་རྒྱ་ནག་གིས་བཀག་ཡོང་ས་མེད། ཨ་ནི་དེ་བཙན་བྱོལ་རང་ལ་སྐྱེ་མཁན་ཕྲུ་གུ་དེ་ཚོ་གྲྭ་པ་མ་བཟོས། ཨ་ནེ་མ་བཟོས། རེད་བ། དེ་ནས་ཚང་མ་ཨ་རི་དང་འདི་འདྲས་ཕྱིན། ཨ་རི་སླེབས་པ་ཡག་པོ་རེད་དེ། འདི་ཚོ་ཡང་ཚང་མ་ད་བོད་སྐད་མ་རྒྱབ། རེད་བ། སོ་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 གི་ཁ་ནང་ནས་བོད་ཀྱི་ཆོས་དང་རིག་གཞུང་འདི་རྒྱག་ཚད་བཤད། ཨ་ནི་འདི་ཚོ་ཚང་མ་ཆོས་དང་རིག་གཞུང་གོང་འཕེལ་དུ་འགྲོ་བའི་གི་ལས་དོན་དེ་ལ་མ་བརྩམས་པ་བྱས། སེམས་རྣམ་གཡེང་གི་སོང་ཡས་རྐྱང་རྐྱང་ལས་ཀ་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་རེད་བ་ད། རེད་བ། རེད་བ། ཨ་ནི་ང་རང་སེམས་རྣམ་གཡེང་ཨ་ནི་80%དེ་ཚང་མ་གཞས་ཞབས་བྲོ་ལ་བཏང་། ཨ་ནི་10%ཚོ་ཨ་ནི་སྐད་དང་རིག་གཞུང་ལ་བཏང་ཡོང་དུས་ཨ་ནི་ཡོང་ཡ་ཁོ་རང་ཡོད་མ་རེད་བ་གསུངས་རེད་བ། དེང་དུས་ཀྱི་དུས་ཚོད་ལ་སྦྱར་ན་སེམས་ནང་ལ་ཏིས་སྤྲོ་སྣང་འདི་ག་ལབ་རེད་ད། སེམས་ཚོར་ཆེན་པོ་རེ་སླེབས་ཀྱི་ཡོད་ས་རེད། ང་ནི་འདི་འདྲའི་བསམ་བློ་འཁོར་གྱི་ཡོད་དེང་སང་རེད་བ། ནི་རྒྱ་ནག་ལ་ནི་རང་དབང་ཡོད་མ་རེད། རེད་བ། ཕྲུ་གུ་ཚང་མ་རྒྱ་ནག་སློབ་གྲྭ་ནང་ལ་བཏང་། སྐད་རྒྱབ་ས་མེད། ཨ་ནི་དགོན་པ་དེ་ཚོ་གཏོར། ཨ་ནི་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ད་དཔེ་མཛོད་དེ་ཚོ་ཚང་མ་གཏོར་ཡོང་གི་རེད་བ་ད། དངོས་གནས་བྱས་ན་འདི་ཞུ་མཁན་དེ་ཚོ་གི་རེད་བ། ད་བྱེས་ལ་ད་ཕེབས་མཁན་ཚོ་གི་ད་མི་ཉམས་རྒྱུན་འཛིན་བྱེད་དགོས་རེད་དེ། ཨ་ནི་རྒན་པ་དེ་ཚོ་ནི་མི་སྐུ་བགྲེས་ཡོང་གི་རེད། ལོ་ན་ཆུང་ཆུང་ནི་ཚང་མ་རྣམ་གཡེང་དབང་དུ་སོང་ཡོང་གི་འདུག་བ་དེང་སང་རེད་བ། གཞས་ཞབས་བྲོ་འཁྲབ་ན་ད་བོད་ཀྱི་ཆོས་དང་རིག་གཞུང་ཞེ་པོ་འཛིན་སྐྱོང་བྱེད་པའི་གི་ད་འདི་སྒང་ལ་འགྲོ་གི་འདུག་བ། ད་འདི་ཚོ་ང་ཚོ་གཟབ་གཟབ་མ་བྱས་ན་རེད་བ། ཨ་ནི་ང་རང་ཚོ་ཚང་མ་ད་འདི་སྟོང་པ་སྟོང་ཉལ་ཆགས་ཡ་རེད། དངོས་གནས་རེད་ད། རེད་བ། ལོ་ན་ཆུང་ཆུང་དོ་སྣང་བྱེད་ཀྱི་མི་འདུག་བ། སྐད་ལ་ནི་དོ་སྣང་བྱེད་ཀྱི་མི་འདུག་ཡི་གེ་ལ་ནི་དོ་སྣང་བྱེད་ཀྱི་མི་འདུག་རེད་བ། ཕྱི་གི་ཁྲ་ཁྲ་སིང་སིང་དུག་ལོག་སྙིང་རྗེ་པོ་དང་། རེད་བ། གཞས་ཞབས་བྲོ་རྐྱང་རྐྱང་ལ་མགོ་འཁོར་ནས་ཆུ་ཚོད་གསུམ་བཞི་དེ་འདྲ་འཁྲབ་ཡོང་གི་འདུག་རེད་བ། ད་དཔེར་ན། ཉི་མ་གཅིག་ལ་ཆུ་ཚོད་བཞི་འཁྲབ་པ་ཡིན་པ་ཡིན་ན། བདུན་ཕྲག་གཅིག་ལ་དེ་འདྲའི་ཆུ་ཚོད་བཞི་བཞི་ཕལ་ཆེར་ཉི་མ་གསུམ་བཞི་འཁྲབ་ཀྱི་འདུག་ཨ་ནི་ཆུ་ཚོད་ག་ཚོད་ཆགས་སོང་། རེད་བ། ཆུ་ཚོད་16ཙམ་ཆགས་ཡོང་གི་འདུག་བ། ཆུ་ཚོད་16དེ་ཟླ་བ་གཅིག་ལ་བགོ་བཤའ་བརྒྱབ་དང་ག་ཚོད་ཆགས་སོང་། འདི་གི་ཚབ་དེ་ལ་ང་ཚོ་སློབ་སྦྱོང་བྱས་པ་ཡིན་ན་ག་ཚོད་ཤེས་ས་རེད། སྐད་སྦྱངས་པ་ཡིན་ན་ག་ཚོད་ཤེས་ས་རེད། ད་འདི་ཚོ་ང་ཚོ་གཟབ་གཟབ་མ་བྱས་པ་ཡིན་ན་རྣམ་གཡེང་གི་དབང་དུ་སོང་ནས་ང་རང་ཚོ་བོད་མི་རིགས་འདི་རྩ་མེད་འགྲོ་ཡ་དཔེ་ཉེན་ཁ་ཆེན་པོ་ཆགས་བསྡད་རེད་ད། སྐད་མེད་ན་མི་རིགས་ཀྱི་ངོ་བོ་བརླག་པ་རེད་བ་ད། མ་རེད་པས། དུག་ལོག་བོད་པ་གིས་གོན་ན་བོད་པ་ཡིན་པས་ཁྱབ་ཀྱི་མ་རེད་བ། བོད་པ་གིས་དུག་ལོག་གོན་ན་བོད་པ་ཡིན་པས་ཁྱབ་ཀྱི་མ་རེད། ཨིན་ཇི་གིས་དུག་ལོག་གོན་ན་ཨིན་ཇི་ཡིན་པས་ཁྱབ་ཀྱི་མ་རེད། འདི་ང་རང་ཚོ་དེང་སང་འདི་འདྲ་རེད་དོ། དུག་ལོག་བོད་པ་གིས་གོན་ན་ཨོ་ཁོ་བོད་པ་རེད་ཟེར་ནས། ཨ་ནི་ནེ་པ་ལི་དུག་ལོག་གོན་ན་ནེ་པ་ལི་ག་བ་ཁྱབ་ཀྱི་རེད། ཁྱབ་ཀྱི་མ་རེད། བོད་པ་ཡིན་མིན་དེ་བོད་ཀྱི་སྐད་རྒྱབ་མ་རྒྱབ་དེ་གཙོ་བོ་བོད་མི་གི་ངོ་བོ་མཚོན་ཡས་འདི་སྐད་དང་ཡི་གེ་གི་ཐོག་ནས་མཚོན་དགོས་ཀྱི་རེད་བ་ད། རྒྱ་ནག་དེ་ཚོ་ཧ་ལམ་དེ་ནང་ལ་ད་ཅིག་རྒྱ་གར་ཡིན་ན་རྒྱ་ནག་དེ་ཚོ་ཧ་ལམ་ཁོ་རང་ཚོ་ཨིན་ཇི་གིས་རྒྱབ་པ་དེ་སྤུ་གུ་ལ་ཨིན་ཇི་གིས་རྒྱག་མཁན་དེ་ཉུང་ཉུང་ཞེ་པོ་རེད་འདུག་བ། ང་རང་ཚོ་དེ་མི་འདུག་བ། ཕ་མ་དེ་ཚོ་ཡིན་ན་སྤུ་གུ་ལ་ཨིན་ཇི་གིས་རྒྱབ་རེད་བ། ཨ་ནི་མི་གཅིག་གིས་སྒྲ་སྙན་བསླབ་ཀྱི་འདུག་ན་ཚང་མ་སྒྲ་སྙན་བསླབ་ས་ལ་བཏང་། མི་གཅིག་གིས་སྤུ་གུ་སུའི་མིང་བཏང་གི་འདུག་ན་ཚང་མ་སུའི་མིང་བཏང་ལ་བཏང་། མི་གཅིག་གིས་སྤུ་གུ་གཞས་འཁྲབ་ས་ལ་ཚང་མ་གཞས་འཁྲབ་ས་ལ་བཏང་ནས། ད་ ད་འདི་བྱས་ནས་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ད་ཅིག་ག་ཚོད་བར་དུ་གནས་ཀྱི་རེད་ལབ་ཡ་དེ་ཤིན་ཏུ་ནས་ཁག་པོ་རེད་ད། རེད་བ། གཞས་ཞབས་བྲོ་ད་བོད་སྐད་ཁྱོན་ནས་མ་ཤེས་མཁན། བོད་ཡིག་ཁྱོན་ནས་མ་ཤེས་མཁན་དེ་ཚོ་གིས་ཁ་མེད་སྣ་མེད་འཁྲབ་ཀྱི་འདུག་དབྱིན་ཇི་དེ་ཚོ་དེང་སང་ས་ཆ་ག་བ་ཡིན་ན་ཅིག་འཁྲབ་པའི་ངས་མཐོང་སོང་། འདི་ཡིས་ང་རང་ཚོ་རྒྱ་ནག་གུང་ཁྲན་ཏང་ལ་ཁ་གཏད་དུས་ནམ་ཡང་བཅག་ཐུབ་ཀྱི་མ་རེད། འདི་ང་རང་ཚོ་རྒྱ་ནག་གུང་ཁྲན་ཏང་ལ་ཁ་གཏད་འགྲོ་གི་ཡོད། ག་རེ་འགྲོ་གི་ཡོད་ཧ་གོ་ཡོད་མ་རེད་ད། གཟབ་གཟབ་མ་བྱས་ན། འདི་ཡོད་འདི་ང་ག་དུས་ཡིན་ན་དྲན་གྱི་ཡོད། ཨ་ཙི་འདི་འདྲའི་གཉན་འཕྲང་ཅིག་གི་དུས་ཚོད་འདི་འདྲའི་ཤར་ཚར་རེད། བོད་མི་རིགས་ཀྱི་སྐད་དང་ངོ་བོ་ཤི་གསོན་སྒང་ལ་སླེབས་བསྡད་ཡོད་རེད་དེ། ད་དུང་ང་རང་ཚོ་མགོ་འཁོར་བསྡད་པ་ཡིན་པ་ཡིན་ན་འགྲིག་གི་ཡོད་མ་རེད། རེད་བ། ང་རང་འཛམ་བུ་གླིང་ཚང་མ་ལ་ད་ག་རེད་འདུག་བོད་མི་གང་ཡིན་པ་འདི་ལ་ཨ་ནི་དེང་སང་འོ་ད་རྣམ་གཡེང་གི་ལས་ཀ་མང་པོ་ཞེ་པོ་བྱེད་ཡོང་གི་འདུག་རེད་བ། ཨ་ནི་ལོ་ན་ཆུང་ཆུང་མགོ་འཁོར་ས་དེ་འདྲས་སྒོ་ཕྱེ་ཡོང་གི་འདུག་བ་དེང་སང་། ད་འདི་ཡིས་ག་རེ་ཆགས་ཀྱི་རེད། ཉི་མ་གཅིག་ལོ་ན་ཆུང་ཆུང་དེ་ཚོ་མགོ་འཁོར་ས་ཞིག་བཟོས། ཨ་ནི་ཉི་མ་ད་དེ་མགོ་འཁོར་ས་དེ་ལ་མི་ཆང་ཨ་རག་མང་པོ་ཅིག་བཙོང་གི་རེད་བ་ད། ཆང་ཨ་རག་འཐུང་ཨ་ནི་གྲི་རྒྱབ་རེས་རྩེ་ཡོང་གི་རེད་ཉི་མ་གཅིག་ཨ་ནི་མི་ཕར་ཚུར་བསད་རེས་རྩེ་གི་རེད། ད་འདི་ག་འདྲས་ཆགས་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཐུགས་ཕམ་ཡོང་ཡ་ལས་ཀ་རེད་བ་ད། འོ་དེ་ཡོད་དེ་ང་རང་ཚོ་ཡི་ངོས་ནས་ད་འདི་ཚོ་ང་ཚོ་ད་ངའི་ཁ་སྟོང་པ་ཅིག་རེད། ཕན་ནི་ཁྱད་ཡོད་མ་རེད། རེད་བ། འགུལ་སྐྱོད་ནི་བཏང་གི་མ་རེད། ཡིན་ན་ཡང་ད་ང་རང་ཚོ་ཆོས་གྲོགས་དེ་ཚོ་ཡིས་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། དེང་དུས་དག་སའི་འབྲས་བུ་ཡོད་གསུང་ཡས་དེ་རེད་བ། དེང་དུས་ཀྱི་དུས་ཚོད་གཉན་འཕྲང་ཅིག་གི་དུས་ཚོད་འདི་ལ་ངས་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་པ་འདི་ད་དཔེ་ཡག་པོ་བྱུང་ཤག་ང་རང་མིའི་གོ་འཕང་མིའི་མི་ལུས་རྟེན་ཐོབ་པ་འདི་དངོས་གནས་ཡག་པོ་བྱུང་ཤག་སྐྱབས་མགོན་རིན་པོ་ཆེ་གི་ད་རྗེས་སུ་འཇུག་ནས་རེད་བ། སྐྱབས་མགོན་རིན་པོ་ཆེ་བཀའ་དགོངས་སྒྲུབ་ཐུབ་པ་འདི་ངས་ཡག་པོ་ཞེ་པོ་བྱུང་ཤག་ཟེར་ནས་བསམ་བློ་ཅིག་བཏང་དགོས་ཀྱི་ཡོད་ས་རེད། རེད་བ། དེང་དུས་དག་སའི་འབྲས་བུ་ཡོད་གསུང་ཡས་འདི། འབྲས་བུ་ལབ་ཡ་འདི་ང་རང་ཚོ་མངོན་མཐོ་ལྷ་དང་མིའི་གོ་འཕང་ལ་བཞག་ན་ཡག་ག་ཡོད་ས་རེད། རེད་བ། དེང་དུས་དག་སའི་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ་གསུང་ཡས་དེ། མི་ཡི་སྲིད་པ་མིའི་མི་ལུས་ཐོབ་བསྡད་ཡོད་རེད་ང་རང་ཚོ། རེད་མ་རེད། མིའི་མི་ལུས་ཐོབ་བསྡད་ཡོད་རེད། མིའི་མི་ལུས་ཐོབ་པ་དེ་ཡང་ཨ་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་མི་ལུས་ཅིག་ཐོབ་བསྡད་ཡོད་རེད་ང་ཚོ། ཡ་ཨ་ཅག་ཚེ་ཡི་སྒྲོན། ཨོ་ཡ། ཐུགས་ཁག་ཡོད་མ་རེད། ཨ་ཅག་ཚེ་ཡི་སྒྲོན་ད་མི་སྐུ་བགྲེས་པ་ཆགས་ཚར་བའི་རྗེས་ལ་ཡང་འདི་ང་ཚོ་གཉིད་ཚོ་རྒྱག་ཡོང་གི་འདུག་བ། དེ་ཡིན་དུས་མི་ཡི་སྲིད་པ་ལེགས་པར་ཐོབ་གསུང་ཡས་དེ་མིའི་མི་ལུས་ཐོབ། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཅིག་ཐོབ་བསྡད་རེད་གསུངས་རེད། མི་ཡི་སྲིད་པ་ལེགས་པར་ཐོབ་གསུང་ཡས་འདི་རེད་ད། བྱས་ཙང་འཛམ་བུ་གླིང་འདིར་མིའི་མི་ལུས་ཐོབ་མཁན་གང་བསྡད་ཡོད་རེད། ཡིན་ན་ཡང་ནང་པའི་མི་ལུས་ཐོབ་པའི་ལས་སླ་པོ་མེད་གསུངས་རེད། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ་གསུངས་ཚར་བ། རེད་བ། ག་རེ་ཟ། དེ་བས་རྟེན་འདི་ག་རེ་ཟ། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་གསུངས་རེད་བ། རྟེན་བཟང་གསུང་ཡས་དེ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་བཟང་པོ་འདི་གསུང་ཡོང་འདི། འོ་འདི་འདྲའི་ཞིག་གི་མི་ལུས་ང་ཚོ་ཐོབ་བསྡད་ཡོད་རེད་གསུངས་རེད་ད། མི་ཡི་སྲིད་པ་ལེགས་པར་ཐོབ་གསུང་ཡས་དེ། དེ་ནས་དེ་རིང་སངས་རྒྱས་རིགས་སུ་སྐྱེས་གསུང་ཡས་དེ། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཅིག་ཐོབ། རེད་བ། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། བླ་མ་དགེ་བའི་བཤེས་གཉེན་དང་འཕྲད། དེ་འདྲའི་ཞིག་གི་སྐལ་བ་བཟང་པོའི་དུས་ཚོད་འདི་ལ་ངས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་རྒྱུ་བྱུང་སོང་། ངས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡོང་དུས་ཨ་ནི་ཐེག་པ་ཆེན་པོའི་རིགས་སུ་སྐྱེས་པ་རེད། ཐེག་པ་ཆེན་པོའི་རིགས་སྐྱེས་ཡོང་དུས་སངས་རྒྱས་ཀྱི་རིགས་སུ་སྐྱེས་པ་རེད། ང་དཔེ་སྤོབས་པ་སྐྱེས་སོང་ཟེར་ནས་བསམ་བློ་བཏང་གསུང་གི་འདུག་བ་འདི། འོ་འདི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། རེད་བ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ་གསུང་ཡས་འདི་སྤོབས་པ་དང་ལྡན་པའི་སྟེང་ནས་ད་ང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ད་ལབ་དགོས་རེད་བ་ད། མ་རེད་པས། ཉི་མ་ང་སྤུ་གུ་ལྟ་ཚར་བའི་རྗེས་ལ་ཉི་མ་གཟའ་པ་སངས་འདི་ལ་ཅེག་སྤྲད་ཀྱི་རེད། དེ་རིང་ང་ལ་ཅེག་རག་གི་རེད་ད་ཟེར་ནས་དགའ་ཞིང་སྤྲོ་ཞིང་ངུ་ནས་ཡོང་གི་རེད་བ། སང་ཉིན་ང་གུང་སེང་རེད་ད་ཟེར་ནས་རེད་བ། འོ་དེ་འདྲའི་ཞིག་དགའ་བ་སྒོམ་དགོས་ཡོད་ས་རེད་ང་ཚོ། སངས་རྒྱས་སྲས་སུ་བདག་གྱུར་ཏོ་གསུང་ཡས་དེ། དེ་ནས་འདི་བ་འདི་ལ་ཤོ་ལོ་ཀ་26་པ་དེ་ལ། ད་ནི་བདག་གིས་ཅི་ནས་ཀྱང་། ད་ང་སངས་རྒྱས་ཀྱི་རིགས་ལ་སྐྱེས་ཚར་རེད། སངས་རྒྱས་ཀྱི་སྲས་ཆགས་ཚར་རེད། རེད་བ། རྒྱལ་པོ་གི་སྲས་ཡིན་ན་གི་མི་མང་གི་བདེ་སྡུག་ལྟ་དགོས་པ་རེད་མ་རེད་པས། རྒྱལ་པོ་གི་མི་མང་བདེ་སྡུག་ལྟ་དགོས་རེད། དཔོན་པོ་གི་མི་མང་གི་བདེ་སྡུག་ལྟ་དགོས་རེད། བླ་མའི་གི་མི་མང་གི་བདེ་སྡུག་ལྟ་དགོས་རེད། བླ་མའི་གི་མི་མང་བདེ་སྡུག་ལྟ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ཕྱག་མཛོད་དེ་ཡང་མི་མང་གི་བདེ་སྡུག་ལྟ་དགོས་རེད་བ། མ་རེད་པས། དཔོན་པོ་འདི་གིས་མི་མང་གི་བདེ་སྡུག་ལྟ་དགོས་ཡོད་ན། དཔོན་པོ་འོག་ལ་ལས་ཀ་བྱེད་མཁན་སུ་ཡིན་པ་ཡིན་ན་མི་མང་པའི་བདེ་སྡུག་ལྟ་དགོས་ཡ་གཅིག་པ་རེད། སངས་རྒྱས་ཀྱིས་མི་མང་པའི་བདེ་སྡུག་ལྟ་དགོས་ཡོད་ན། སངས་རྒྱས་ཀྱི་སྲས་འདི་གིས་མི་མང་པའི་བདེ་སྡུག་ལྟ་དགོས། དེ་ཡོད་དུས་ང་རང་ཚོའི་ངོས་ནས་གང་ཐུབ་ཅི་ཐུབ་སེམས་ཅན་ལ་ཕན་པ་སྒྲུབ་དགོས་ཀྱི་འདུག་ཨ། སངས་རྒྱས་སེམས་ཅན་ལ་ཕན་པ་མ་བསྒྲུབས་ན་ང་ཚོ་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་སྐྱེད་པར་བྱེད་ཀྱི་ཡིན་ལབ་ཡ་བསམ་བློ་དེ་འགྲིག་གི་ཡོད་ས་མ་རེད་བ། དེ་ཡོད་དུས་ད་ཡིན་ན་བདག་གིས་ཅི་ནས་ཀྱང་། ད་ནི་བདག་གིས་ཅི་ནས་ཀྱང་ལ། ད་ཡིན་ན་ངས་གང་ཐུབ་ཅི་ཐུབ་སོ་སོ་གིས་གང་ཐུབ་ཅི་ཐུབ་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་གསུངས་ཡོད། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ་ལབ་ཡ་དེ་གནད་འགག་ཡོད་རེད་དེ། རིགས་དང་མཐུན་པ་འདི་འདྲ་བོ་ཅིག་བྱེད་ཀྱི་ཡིན་ལབ་དགོས་རེད། བྱང་ཆུབ་སེམས་དཔའ་དེ་ཚོ་གིས་བྱས་པ་ནང་བཞིན་ད་ངས་ལམ་སང་བྱེད་ཐུབ་ཀྱི་མ་རེད་དེ། དེ་གི་རིགས་འདྲ་བོ། རེད་བ། དེའི་ཆ་ཤས་གཅིག་རིགས་དང་མཐུན་པའི་ལས་བརྩམས་ཏེ་ཁོ་རང་འདྲ་བོ་ཅིག་གི་འདི་འདྲ་བོ་ཅིག་གི་རིགས་ནང་བཞིན་ངས་ད་ཕན་ཐོགས་བྱེད་ཡས་ཀྱི་ལས་ཀ་བརྩམ་གྱི་ཡིན་གསུངས་ཏེ། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རེད་བ། རེད་བ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པ་མི་དགོས་དེ་ལྟར་བྱ། སྐྱོན་མེད་པ་གསུང་ཡས་དེ། སྐྱོན་མེད་བཙུན་པའི་རིགས་འདི་ལ་གསུང་ཡས་དེ། ཨ་ནི་ངས་རིགས་དང་མཐུན་པའི་ལས་ཀ་བྱེད་ཀྱི་ཡིན། བྱང་ཆུབ་སེམས་དཔའི་གི་ལས་ཀ་འདྲ་བོ་བྱེད་ཀྱི་ཡིན་ལབ་ཡོང་དུས། སྐྱོན་མེད་གསུང་ཡས་དེ། སོ་སོ་གི་དོན་དག་འདི་སྒྲུབ་ཀྱི་མེད་གསུང་ཡས་རེད། རང་དོན་ཡིད་བྱེད་ཀྱི་བསམ་པ་མེད་པ། རེད་བ། རང་དོན་ཡིད་བྱེད། བྱང་ཆུབ་ཀྱི་སེམས་ལབ་ཡས་དེ་གཞན་གྱི་དོན་དག་སྒྲུབ་མཁན་གྱི་བསམ་བློ་དེ་རེད་བ། ད་ང་རང་དོན་དག་སྒྲུབ་ཀྱི་ཡིན་ལབ་ཡས་བསམ་བློ་དེ་སླེབས་ཡོང་དུས་རང་དོན་ཡིད་བྱེད་ཀྱི་བསམ་པ་སླེབས་པ་རེད། རང་དོན་ཡིད་བྱེད་ཀྱི་བསམ་པ་སླེབས་ཡོང་དུས་སྐྱོན་ཡོད་པ་ཆགས་ཡོད་རེད། སྐྱོན་མེད་པ་ཆགས་ཡོད་མ་རེད། སྐྱོན་མེད་གསུང་ཡས་དེ་རང་གི་དོན་དག་གཙོ་བོ་མ་ཡིན་པ་ཡིན་ཙང་སྐྱོན་མེད་པ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པ་མི་འགྱུར་དེ་ལྟར་བྱ་གསུང་ཡས། རྙོག་པ་མི་འགྱུར་གསུང་ཡས་དེ། ཆུ་རྙོག་པ། ཆུ་གཙང་མ་གཙང་རྐྱང་དེ་ལ་རྙོག་པ། ཆུ་ག་རེ་ཟེར་འདམ་བག་བླུགས་པ་ཡིན་ན་ཆུ་རྙོག་པ་ཆགས་ཚར་བ། དེ་ཡོད་དུས་ངས་སེམས་ཅན་མཐའ་གཅིག་ཏུ་ངས་བྱང་ཆུབ་ཀྱི་སེམས་བསྐྱེད་པ་དང་ཨ་ནི་སངས་རྒྱས་ཀྱི་རིགས་ལ་སྐྱེས་པ་དེ་སེམས་ཅན་གཅིག་པུ་གི་དོན་དག་སྒྲུབ་པའི་ཆེད་དུ་ཡིན་ཟེར་ནས་སྡོམ་པ་ལེན། སྡོམ་པ་ལེན་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་དོན་དག་ལ་རྒྱུགས་བསྡད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་རང་དོན་ཡིད་བྱེད་ཀྱི་བསམ་པ་སེམས་གཙང་མ་དེ་ཉིད་སེམས་མི་གཙང་བ་ཆགས་པ་འདྲ་བོ་ཆགས་པ་རེད། བྱང་ཆུབ་ཀྱི་སེམས་འདི་ཆུ་གཙང་མ་ནང་བཞིན་རེད། རེད་བ། གཞན་ལ་ཕན་པ་སྒྲུབ་པའི་འདི་ཆུ་གཙང་མ་ནང་བཞིན་རེད། ཨ་ནི་སྡོམ་པ་ལེན་དུས་ཆུ་གཙང་མ་གཙང་རྐྱང་ནང་བཞིན་ལེན། ཨ་ནི་ཚུར་ནང་ལ་སླེབས་པའི་སྐབས་ལ་ཆུ་གཙང་མ་འདི་ལ་རྙོག་པ་བླུགས་བཞག་པ་ཡིན་ན་འགྲིག་གི་མ་རེད་ཟེར་ནས་དཔེར་ན་འདི་ནང་བཞིན། དཔེ་འདི་རེད། དོན་ལ་ཨ་ནི་སྡོམ་པ་ལེན་པའི་སྐབས་ལ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ལབ། རེད་བ། ཨ་ནི་ཡི་གེ་དབང་ཞུ་བའི་སྐབས་ལ་འབུད་རྒྱག་བཏང་བཞག་པ་ཡིན་ན་ཨ་ནི་སྐྱོན་ཡོད་པ་ཆགས་པ་རེད། རེད་བ། འདི་སྐྱོན་ཡོད་པ་ཆགས་རེད། སྐྱོན་མེད་པ་ཆགས་ཡོད་མ་རེད་གསུངས་རེད། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པ་མི་འགྱུར། རྙོག་པར་ལབ་ཡས་འདི་ནི་ཆུ་རྙོག་པ་ནང་བཞིན་མ་ཆགས་ཡ། སེམས་གཙང་མ་གཙང་རྐྱང་གི་ཐོག་ནས་ངས་ད་སེམས་ཅན་གཞན་གྱི་དོན་དག་སྒྲུབ་ཀྱི་ཡིན་གསུང་གི་ཡོད་ས་རེད། འོ་དེ་འདྲས་ཞིག་རེད་ད། སྐར་མ་8་འདུག་ཨ་ནི་ང་ཚོ་ད་དྲི་བ་ཡོད་ན་དྲི་བ་བྱས། དེ་མེད་ན་བཞག་འོ་རེད་བ། ཡ། འདིའི་ཐོག་ལ་རྣམ་པ་ཚོ་དོགས་འདྲི་དེ་འདྲས་ག་རེ་ཡོད། སྐར་མ་8་ཙམ་འདུག་ཡ། གལ་ཡོད་པའི་དྲི་བ་དེ་འདྲས། ལ། དྲི་བ་ཡོད་ན་རྣམ་པ་ཚོ་ཁ་ཕྱེ་ན། དྲི་བ་འདི་འདྲ་ཡོད་པས། ད་འདི་ག་རེ་ཟ། དེང་དུས་བདག་བརྩེ་འབྲས་བུ་ཡོད་གསུང་ཡས་དེ་འདི་གནད་འགག་ཆེན་པོ་རེད་ད། རེད་བ། དེང་དུས་བདག་བརྩེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ་གསུང་ཡས་དེ་ད་དགའ་བ་སྒོམ་པོ་རེད། ཨོ་ངའི་མི་ལུས་འདི་ད་མ་ག་རེད་མི་འདུག་ངའི་མི་ལུས་འདི་རྩ་ཆེན་པོ་རེད་ཤག་བསམ་བློ་བཏང་། རྩ་ཆེན་པོ་རེད་འདུག་འདི་རག་ཡ་ལ་དཀའ་ལས་ཁག་པོ་རེད་ཤག་བསམ་བློ་བཏང་དགོས་རེད། རག་ཡ་ལ་དཀའ་ལས་ཁག་པོ་རེད། ཐོབ་ཡ་ལ་དཀའ་ལས་ཁག་པོ་རེད་ཤག་རྩ་ཆེན་པོ་རེད་ཤག་ཡིན་ན་ཡང་མེད་པ་ཆགས་ཡ་ལ་ལས་སླ་པོ་རེད་ཤག་བསམ། དཔེར་ན་ཨ་རི་གི་ཌོ་ལར་ནང་བཞིན། ཨ་རི་གི་ཌོ་ལར་འདི་རྩ་ཆེན་པོ་རེད་བ། བཟོ་ཡ་ལ་དཀའ་ལས་ཁག་པོ་འདུག་བ། ཞོགས་ཀས་ནས་དགོང་དག་བར་དུ་གནམ་གཤིས་གྲང་མོ་ཡིན་ན་ཚ་བོ་ཡིན་ན་འགྲོ་དགོས་ཀྱི་འདུག་བ། ཨ་ནི་གཏོར་ཡ་ལ་སྟབས་བདེ་པོ་རེད་འདུག་བ། ཉི་མ་གཅིག་གི་དངུལ་འདི་ང་ཚོ་ཁ་ལག་ཟ་བ་ཡིན་ན་མི་གཉིས་གསུམ་ཁ་ལག་ཟ་ན་རྫོགས་འགྲོ་གི་འདུག་ཨ། འོ་སོ་སོ་གི་མི་ལུས་འདི་ད་ག་བསམ་བློ་བཏང་བ་རེད། རྩ་ཆེན་པོ། རྙེད་དཀའ་བ། ཨ་ནི་སང་ཉིན་ཤི་གི་ཡོད་གནངས་ཉིན་ཤི་གི་ཡོད་ཧ་གོ་གི་མེད་པ། འདི་བསམ་བློ་འཁོར་ན་ རྩ་ཆེན་པོ་འདི་ལ་བེད་སྤྱོད་བཏང་ཡས་བསམ་བློ་ཅིག་སླེབས་ཀྱི་ཡོད་ས་རེད་བ། མེད་ན། ཨ་ནི་ཡི་གེ་འདི་རེད་བ་ད། སྦྲང་མ་གི་སྦྲང་རྩི། སྦྲང་མ་ཡི་སྦྲང་རྩི་ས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 ་རྗེས་ལ་མི་གཅིག་ལས་ཐོབ་ཟེར་རེ་བཀོག་ནས་འགྲོ་གི་འདུག་བ། ཨ་ནི་དངུལ་ས་ས་ས་ཉི་མ་ཞིག་མི་གཅིག་གིས་བེད་སྤྱོད་བཏང་ཤག་རེད་ད། སོ་སོ་དེ་འདི་རེད་ད། སྐུ་སྲུང་བ་ནང་བཞིན་ཆགས་རེད་ད། དངོས་གནས་བྱས་ན་སོ་སོ་གི་པེ་ཤ་ལ་སོ་སོ་སྐུ་སྲུང་བ་བྱེད་དགོས་ཡོད་མ་རེད་བ། ག་རེ་ཡིན་ན་སོ་སོ་བེད་སྤྱོད་བཏང་ཆོག་ཆོག་ཡོད་རེད་དེ། ཨ་ནི་སྐུ་སྲུང་བ་ནང་བཞིན་ཆགས་ཀྱི་རེད། ཉི་མ་གཅིག་མི་གཞན་གྱི་པེ་ཤ་འདི་སོ་སོ་གི་བདག་པོ་རྒྱག་བསྡད་ཡིན་ཟེར་གཡོག་པོ་ནང་བཞིན་ཆགས་ཡོང་གི་རེད་གསུངས་རེད། དེ་ཡོད་དེ། ད་ལྟ་སོ་སོ་གི་བེད་སྤྱོད་བཏང་ཡས་ཀྱི་དུས་ཚོད་དེ་ལ་རང་དབང་ཡོད་པའི་དུས་ཚོད་དེ་ལ་སོ་སོ་གི་ལུས་པོ་འདི་ག་བ་བེད་སྤྱོད་བཏང་མ་བཏང་སོ་སོ་གི་འདོད་པ་ཡོད་རེད་བ། སོ་སོ་གི་རྒྱུ་དཔལ་འབྱོར་འདི་ག་བ་བཏང་མ་བཏང་སོ་སོ་གི་ལག་པ་ལ་ཡོད་བསྡད་པ་རེད་བ། རེད་བ། ཨ་ནི་མི་ལུས་རྩ་ཆེན་པོ་འདི་ག་རེ་གི་ཐོག་ལ་སྡིག་པ་ལ་བེད་སྤྱོད་བཏང་གི་ཡིན་པས། དགེ་བ་ལ་བེད་སྤྱོད་བཏང་ཡས་སོ་སོ་ལག་པ་ལ་ཡོད་པ་ཡིན་ཙང་། ཨ་ནི་སངས་རྒྱས་ཀྱི་བསྟན་པ་ནི་མཇལ་ཤག་བླ་མ་དགེ་བའི་བཤེས་གཉེན་འདི་འཕྲད་ཤག་མི་ལུས་ནི་བཟང་པོ་ཞིག་ཐོབ་ཤག་ཨོ་ད་འདི་འདྲའི་ཅིག་གོ་སྐབས་དེ་ལ་ངས་ད་ཅིག་ཁེ་བཟང་ཅིག་མ་ལེན་ན་འགྲིག་གི་མི་འདུག་ལབ་ཡས་བསམ་བློ་ཡིན་གཅིག་མིན་གཅིག་འཁོར་དགོས་ཡོད་ས་རེད། རྣམ་པ་ཚོ་མཁྱེན་སོང་། མཁྱེན་སོང་མཁྱེན་མ་སོང་། ཨོ་ཡ། འདི། དེང་དུས་བདག་སྲས་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་གཅིག་ནས་ད་ཡིན་ན་གསུངས་རེད་བ་ད། ད་ནི་བདག་གིས་གཅིག་ནས་ཀྱང་ལ་ཅིག་ཡག་པོ་ཞིག་རག་ཚར་བའི་རྗེས་ལ། ད་སང་ཉིན་འཁྱམ་འགྲོ་ཡ་ཡིན་ད་ལབ་ཀྱི་རེད་བ། སང་ཉིན་ང་ཚོ་འདིར་འཁྱམ་འགྲོ་ཡ་ཡིན་ད་ད་སྐྱིད་པོ་ཡོད་རེད་ལབ་ཀྱི་རེད་བ། དེ་ནང་བཞིན་ད་ནི་བདག་གིས་ཅི་ནས་ཀྱང་སྐྱོན་མེད་བརྩོན་པའི་རིགས་འདི་ལ་གསུང་ཡ་དེ་རེད་བ། རེད་ཁ་ད། ད་ནི་བདག་གིས་ཅི་ནས་ཀྱང་རིགས་དང་མཐུན་པའི་ལས་བརྩམས་ཏེ། ད་ང་ཡག་པོ་ཅིག་བྱེད་ཀྱི་ཡིན་ད། དཀའ་ལས་བརྒྱབ་ཀྱི་དངུལ་དེ་ངས་ཡག་པོ་ཅིག་བེད་སྤྱོད་བཏང་གི་ཡིན་ད་ལབ་ཀྱི་འདུག་བ་མཚམས་མཚམས་ལ། དེ་ནང་བཞིན་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་ངས་བེད་སྤྱོད་ཡག་པོ་ཅིག་བཏང་གི་ཡིན་ད། སོ་སོ་གི་དོན་དག་དང་འབྲེལ་ནས་ཁྱོན་ནས་ལས་ཀ་བྱེད་ཀྱི་མིན། སོ་སོ་སོ་དོན་དག་དང་འབྲེལ་ན་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་ཉམས་འགྲོ་གི་ཡོད་རེད། འདི་རེད་དོན་དག་རང་དོན་ཡིད་བྱེད་ཀྱི་བསམ་པ་དང་མ་འདྲེས་པ་བྱེད་ལབ་ཡ་འདི་རེད། བྱང་ཆུབ་ཀྱི་སེམས་དེ་གཞན་གྱི་དོན་དག་སྒྲུབ་པའི་གི་བསམ་བློ་རྐྱང་རྐྱང་རེད་བ། རང་དོན་ཡིད་བྱེད་ཀྱི་བསམ་བློ་ལེན་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ཀྱི་རེད། བྱང་ཆུབ་ཀྱི་སེམས་དཔའི་སྡོམ་པ་ཉམས་ན་སོན་ཉམས་འགྲོ་གི་རེད། སོན་ཉམས་ན་འབྲས་བུ་སྐྱེ་ཐུབ་ཀྱི་མ་རེད་བ་གསུངས་རེད། གནད་འགག་འདི་རེད་ད། འགྲིག་སོང་ཨ་རྣམ་པ་ཚོ། འགྲིག་གི་འདུག་ཨེ། འདྲ་བོ་ཞིག་འདི་ནི་ཚང་མ་དཀོན་མཆོག་གསུམ་འཁྱག་བསྡད་པའི་བཟོ་འདྲ། འཁྱག་རོམ་ཐེབས་བསྡད་པའི་བཟོ་འདྲ་ཆགས་བསྡད་ཤག་ཨོ་ཡ། ཨོ་འདི་རེད། འཁྱག་ན་ཡང་སོ་གཅིག་པོ་ཡིན་བྱེད་ཀྱི་ལབ་འདུག་སྔོན་མ་ང་ཚོ་ད་ཞིང་ལ་ཕེབས་ཡིན་རྒན་ལགས་ཀྱིས་གསུང་གི་རེད། ཨ་ནི་རྒན་ལགས་ཀྱིས་ང་ཚོ་དཔེ་ཁྲིད་ཁྲིད། ཨ་ནི་ཡ་ག་རེ་ག་རེ་ལབ་ད་གསུང་གི་རེད། ཚང་མ་གད་མོ་རེ་ཤོར་བསྡད་ཀྱི་རེད། གད་མོ་ཤོར་རེད་ལ་ལྟ་ཡ་ཡོད་མ་རེད་གསུང་གི་རེད། ཨ་ནི་སྒྲུང་གསུང་གི་རེད། སྔོན་མ་མི་གཉིས་གངས་རི་འཛེག་ག་ཕྱིན་ཡིན་ས་རེད་བ། ཨ་ནི་གངས་རི་འཛེག་དེ་ཡང་མི་རེ་རེ་སྐེད་པ་ལ་དེ་འདྲའི་ཐག་པ་བསྡམ་གི་འདུག་བ། གཅིག་སྔོན་ལ་ཡར་ཕྱིན་པ་ཡིན་པ་ཡིན་ན་ཡར་མར་སྐྱོན་དེ་འདྲ་ཤོར་བ་ཡིན་ན་ཨ་ནི་ཐག་པ་འདི་ལ་བརྟེན་ནས་ཨ་ནི་ག་བ་ཟག་འདུག་གང་ཟག་ག་བ་ལྷག་འདུག་འདི་ཧ་གོ་ཡའི་དོན་དག་ལ་བརྡ་སྤྲད་ཡའི་དོན་དག་ལ་ཨ་ནི་གཅིག་འདི་ཡར་སྒང་ལ་སླེབས། གཅིག་འདི་མི་ཐག་པ་ད་ཐག་པ་དང་མཉམ་དུ་བཏགས་ཡོད་རེད། ཁོ་ཡར་དུ་གཅིག་བར་ལ་གངས་རི་བར་ལ་མར་ལྡིམ། འདི་འདྲའི་གཡང་ལ་མར་ལྡིམ་ནས་ཁོ་ཤི་ཚར་ཡོད་ས་རེད་བ། ཨ་ནི་ད་ཤི་ཚར་བའི་གནམ་གཤིས་གྲང་ངར་བྱས་ན་མི་སོ་དེ་འདྲའི་བསྡད་བསྡད་ཀྱི་རེད་བ། ཨ་ནི་མི་དེ་ཡར་ལས་ཨེ་གད་མོ་ཤོར་མ་བསྡད་ད་མགྱོགས་པོ་ཤོག་ལབ་ས། དེ་ནང་བཞིན་རེད། རེད་བ། གད་མོ་ཤོར་རེད་ལ་ཞེ་དྲག་ཞེ་དྲག་ལྟ་ཡ་ཡོད་མ་རེད་ད། ཨོ་འདི་བཟོ་འདྲ་རེད། རྣམ་པ་ཚོ་མཁྱེན་སོང་ངས། ཨོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། ཕལ་ཆེར་ད་དྲི་བ་མི་འདུག་ཨ་ནི་ང་ཚོ་བསྔོ་བ་བྱས་ཨ་ནི་བཞག་དགོས་རེད་བ། དགེ་བཤེས་ལགས། ལགས། ང་དྲི་བ་ཅིག་དགེ་བཤེས་ལགས། ཨོ་ཡ། དགེ་བཤེས་ལགས་ད་གིན་དགེ་བ་10་གསུངས་ས། ལགས། དགེ་བ་10་དེ་མི་དགེ་བ་10་དེ་སྤང་བ་ཡིན་ན་ནི་དགེ་བ་10་དེ་ཆགས་པ་རེད། ཨོ་རེད་རེད་རེད། ཨ་ལས་ལགས། ང་ཚོ་བདེ་ཆེན་སྨོན་ལམ་ནང་ལ་ཡོད་པ། ག་རེ་ཟ། བདེ་ཆེན་སྨོན་ལམ་ནང་ལ་ཏག་ཏག་དགེ་བ་10་དེ་གསུངས་བཞག་ཡོད་རེད། ག་རེ་ཟ། ཚིག་འདི་སྟབས་བདེ་པོ་རེད་ཡོད་རེད། སྦྱིན་པ། སྦྱིན་པ་གཏོང་ཞིང་། ག་རེ་ཟ། སྲོག་གཅོད། དེ་ཞུ་བ། ཚིག་འདི་འགྲོ་གི་འདུག་ཡ་རྣམ་པ་ཚོ། དེ་གི་བདེ་ཆེན་སྨོན་ལམ་ལ་ཡོད་རེད། དགེ་བ་10་དེ་ནང་ལ་གྲངས་ཀ་རྒྱག་ཡོད་རེད། སྲོག་སྐྱོབ། སྦྱིན་པ་ག་རེ་ཟ། ད་རྣམ་པ་ཚོ་ག་བདེ་ཆེན་སྨོན་ལམ་སྐྱོར་རྒྱུ་འདི་ཁབ་ཏུ་འགྲོ་གི་མ་རེད་ང་ཚོ། ད་ངས་འདི་བདེ་ཆེན་སྨོན་ལམ་རག་པ་བྱེད་གོ། འདི་ཚིག་འདི་ཡག་པོ་ཡོད་རེད། སེམས་ཅན་སྲོག་སྐྱོབ་སྦྱིན་པ་གཏོང་བ་དང་། སྡོམ་པ་སྲུང་ཞིང་བདེན་པར་སྨྲ་བ། ག་རེ་ཟ། གཞན་གྱི་སྲོག་སྐྱོབ་པ་དེ་རག་སོང་། དེ་ང་རང་དཀའ་ལས་བརྒྱབ་ན་མ་གཏོགས་ཁྱེད་རང་ཚོ་གསུང་ས་མ་རེད། རེད་བ། གཞན་གྱི་སྲོག་སྐྱོབ་གསུང་ཡས་འདི། འདི་རེད། དགེ་བ་གཅིག་རེད། ང་ཚོ་སྲོག་གཅོད་ན་མི་དགེ་བ་རེད་བ། གཞན་གྱི་སྲོག་བཅད་ན་མི་དགེ་བ་གཅིག་རེད། ལུས་ཀྱི་མི་དགེ་བ། འདིའི་ཚབ་དེ་ལ་ཨ་ནི་གཞན་གྱི་སྲོག་སྐྱོབ་རེད་བ། གཞན་གྱི་སྲོག་སྐྱོབ། སྦྱིན་པ་གཏོང་བ་དང་རྐུ་མ་བརྒྱབ་པ་གི་རྐུ་མ་བརྒྱབ་པ་ཡིན་པ་ཡིན་ན་སྤྲང་པོ་ཆགས་འགྲོ་གི་རེད་གསུངས་རེད། འདིའི་ཚབ་དེ་ལ་སྦྱིན་པ་གཏོང་དང་གསུངས་རེད། གཞན་གྱི་སྲོག་སྐྱོབ་ད། སྲོག་གཅོད་པའི་གི་ལོག་སྤྱོད་དེ་ལ་གཞན་གྱི་སྲོག་སྐྱོབ་པ་དགེ་བ་གཅིག་རེད། རྐུ་མ་བརྒྱབ་པའི་གི་ཚབ་དེ་ལ་སྦྱིན་པ་གཏོང་གསུངས་རེད། གཞན་གྱི་སྲོག་སྐྱོབ་སྦྱིན་པ་གཏོང་བ་དང་། རེད་བ། སྡོམ་པ་སྲུང་ཞིང་། ང་རང་ཚོ་ད་ལོག་གཡེམ་ཡིན་ན་ཡང་རེད། ཨ་ནི་ག་རེ་བྱས་པ་ཡིན་ན་ང་རང་ཚོ་ད་དགེ་བསྙེན་གྱི་སྡོམ་པ་ལེན། རེད་བ། འོ་འདི་ལ་སྡོམ་པ་སྲུང་ཞིང་། དེ་ནས་བདེན་པར་སྨྲ་བ། རེད་བ། གཞན་གྱི་སྲོག་སྐྱོབ་སྦྱིན་པ་གཏོང་བ་དང་ལབ་ཡས་དེ་དགེ་བ་གསུམ་བསྡད་ན་ལུས་ཀྱི་དགེ་བ་གསུམ་བསྡད་ཡོད་རེད། གཞན་གྱི་སྲོག་སྐྱོབ་སྦྱིན་པ་གཏོང་བ་དང་། སྡོམ་པ་སྲུང་ཞིང་བདེན་པར་སྨྲ་བ་དང་ལབ་ཡས་འདུག་བ། འོ་དེ་བདེན་པར་སྨྲ་བ་ལབ་ཡས་དེ་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི་ཡོད་པ། ངག་གི་མི་དགེ་བ་དེ་ལ་ཨ་ནི་རྫུན་བཤད་པའི་ཚབ་དེ་ལ་བདེན་པར་སྐད་ཆ་དྲང་པོ་བཤད་ཤོག་གསུངས་རེད། རེད་བ། བདེན་པ་སྲུང་ཞིང་། ག་རེ། བདེན་པ་སྨྲ་བ་དང་། འཁོན་པ་འདུལ་བ། གཞན་གྱི་སྲོག་སྐྱོབ་སྦྱིན་པ་གཏོང་བ་དང་། སྡོམ་པ་སྲུང་ཞིང་བདེན་པར་སྨྲ་བ་དང་། བདེན་པར་སྨྲ་བ་དང་། འཁོན་པ་འདུམ་དང་། ང་ཚོ་ཕ་རོལ་ཕྲ་མ་བྱེད་ཀྱི་ཚབ་ཕྲ་མ་ལབ་མཁན་དེ་ག་རེ། ཕར་ཚུར་དཀྲུག་ཤིང་བསླངས་ཁ་ཁ་བཟོ་དགོས་རེད་བ། ཁ་ཁ་བཟོས་པ་དེ་འདུམ་པ་ལབ་ཡས་དེ་འཆམ་པོ་བཟོས་པ། མི་ཕར་ཚུར་ཁ་གྲག་གི་མེད་ན་ཁ་གྲག་དང་གལ་ཡོད་མ་རེད། དེ་འདྲ་དེ་འདྲ་རེད། ཕར་བཤད་ཚུར་བཤད་ནི་ཁོ་གཉིས་འཆམ་པོ་བཟོས་པ་ཡིན་ན་ཡང་དགེ་བ་རླབས་ཆེན་པོ་ཞིག་བསགས་དགོས་རེད། འཁོན་པ་འདུམ་དང་། ཨ་ནི་ཞི་དུལ་དྲང་པོར་སྨྲ་གསུང་ཡས་དེ་འདུག་བ། ཞི་དུལ་གསུང་ཡས་དེ་རྫུན་ཕྲ་མ་ཚིག་རྩུབ་ལབ་ཡས་ཀྱི་ཚབ་དེ་ལ། ཚིག་རྩུབ་པ་དེ་ལ་ཨ་ནི་ཞི་ཞིང་དུལ་བའི་སྒོ་ནས་སྐད་ཆ་འཇམ་པོ་བཤད་ཤོག་གསུངས་རེད། རེད་བ། འཁོན་པ་འདུམ་དང་། ཞི་དུལ་དྲང་པོར་སྨྲ་གསུང་ཡས་དེ། འགྲིག་སོང་ཡ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ངག་འཁྱལ་གྱི་ཚབ་དེ་ལ་ཀྱི་འཆལ་གཏམ་ཆོས་ལ་མེད་ལ་ཞེས་པ་དྲང་པོ་དྲང་རྐྱང་གི་ཐོག་ནས་སྐད་ཆ་བཤད་གསུངས་རེད། བཤད་དགོས་ཡ་དེ། འོ་དེ་ངག་གི་མི་དགེ་བ་བཞི། ངག་གི་དགེ་བ་བཞི་དེ་རེད། འགྲིག་སོང་ཡ། གཞན་གྱི་སྲོག་སྐྱོབ། སྦྱིན་པ་གཏོང་བ། སྡོམ་པ་སྲུང་ཞིང་། འགྲིག་སོང་ང་། གསུམ་བྱས། ཨ་ནི་བདེན་པར་སྨྲ་བ། འཁོན་པ་འདུམ་དང་ཞི་དུལ། དྲང་པོར་སྨྲ། འོ་འགྲིག་སོང་ང་། བཞི་དེ་རེད། འདི་ག་རེ། ཞི་དུལ་དྲང་པོར་སྨྲ། ཨ་ནི། དོན་དང་ལྡན་པའི་གཏམ་བརྗོད་བདེན་པ་གསུམ། འོ་འདི་དོན་དང་ལྡན་པའི་གཏམ་བརྗོད། འོ་དོན་དང་ལྡན་པའི་གཏམ་བརྗོད། ཨ་ལས་འདི་རེད། ངག་འཆལ་གཏམ་བྱས་པའི་ངག་འཁྱལ་གྱི་ཚབ་དེ་ལ་དོན་དང་ལྡན་པའི་གཏམ་བརྗོད་ལབ་ཡས་དེ་རེད། དེ། ངག་འཁྱལ་དེ་ཡི་དོན་མེད་ཀྱི་གཏམ་བརྗོད་དེ་རེད་བ་ད། དོན་མེད་ཀྱི་གཏམ་བཤད་དགོས་རེད། དོན་དང་ལྡན་པའི་གཏམ་བརྗོད་དེ་བར་དུ་དགེ་བ། ལུས་ཀྱི་དགེ་བ། ངག་གི་དགེ་བ་བཞི་རེད། ད་བ་དེ་ལ་ཡིད་ཀྱི་དགེ་བ་གསུམ། ཡིད་ཀྱི་དགེ་བ་གསུམ་དེ་དོན་དང་ལྡན་པའི་གཏམ་བརྗོད། འདོད་པ་ཆུང་། རེད་བ། ང་ཚོ་བརྣབ་སེམས་ལབ་མཁན་དེ། འདི་ང་ལ་བྱུང་ན། འདི་ང་ལ་བྱུང་ན། འདི་བརྣབ་སེམས་དེ་རེད། བརྣབ་ལབ་མཁན་དེ་ང་ལ་རག་ན་ཟེར་བའི་བསམ་བློ་དེ། དེའི་ཚབ་དེ་ལ་འདོད་པ་ཆུང་། འདོད་པ་ཁེངས་པ་བྱེད་ཤོག་ཟེར། རེད་བ། དོན་དང་ལྡན་པའི་གཏམ་བརྗོད། འདོད་པ་ཆུང་། ཨ་ནི་ག་རེ་རེད། བདེན་པ་སྨྲ་བ། མ་རེད་མ། བདེན་པར་སྨྲ་བ་རྐྱེན་ངན་དོན་དང་ལྡན་པའི་གཏམ་བརྗོད་འདོད་པ་འདོད་པ་ཆུང་། བྱམས་དང་སྙིང་རྗེ། སྒོམ་ཞིང་ཆོས་ལ་སྤྱོད། ཆོས་ལ་སྤྱོད། དེ་གི་གནོད་སེམས་དེ། བརྣབ་སེམས་གནོད་སེམས་ཡོད་བ། མི་ལ་གནོད་པ་སྐྱེལ་གྱི་ཚབ་དེ་ལ་བྱམས་པ་བྱེད། སྙིང་རྗེ་སྒོམ་གསུངས་རེད་བ། བརྣབ་སེམས་ཀྱི་ཁ་གཏད་དེ་ལ། ཡིད་ཀྱི་དགེ་བ་དགུ་པ་དེ་འདི་རེད་བ། ཨ་ནི་བྱམས་པ་དང་སྙིང་རྗེ་སྒོམ། འདི་གི་ཁ་འདི་སྒོམ་པ་ཡིན་ན་ཨ་ནི་བརྣབ་སེམས་གནོད་སེམས་ལབ་མཁན་དེ་སླེབས་ཡོད་ས་མ་རེད་བ། ཆོས་ལ་སྤྱོད་གསུང་ཡས་འདི་ལོག་ལྟ་གི་ཁ་གཏད་དེ་རེད། ལོག་ལྟ་ལབ་མཁན་འདི་ཆོས་ལབ་ཡས་འདི་རྒྱུ་བྱས་པ་ལ་བརྟེན་ནས་ཡག་ག་བྱས་ན་ཡག་ག་ཡོང་གི་མ་རེད་ལབ་ཡས་ཀྱི་བསམ་བློ་རེད་བ། ཆོས་ལབ་མཁན་འདི་སེམས་བསྒྱུར་བཅོས་བཏང་པའི་གི་དགེ་བ་བཟང་པོ་བྱས་པ་ཡིན་ན་སེམས་འགྱུར་བ་འགྲོ་གི་རེད་ལབ། ཡག་པོ་བྱས་ན་ཡག་པོ་ཡོང་གི་རེད་ལབ་ཡས་འདི་ཆོས་ལ་སྤྱོད་ལབ། འོ་འདི་ནང་ལ་དགེ་བ་བཅུ་འདི་ནང་ལ་ཡོད་རེད། ད་ཨ་ཅག་ཨ་ཅག་ག་རེ། དགེ་བ་བཅུ་གི་ལྡོག་ཕྱོགས་དེ་རེད་དོ། དགེ་བ་བཅུ། ལྡོག་ཕྱོགས་དེ་རེད། ལྡོག་ཕྱོགས་དེ། ལགས། ད་ཆ་ཁྱེད་རང་ཚོ་ཁག་ཡོད་མ་རེད། སྔོན་མ་ང་ཚོ་མི་དགེ་བ་བཅུ་དང་དགེ་བ་བཅུ་མང་པོ་ཞེ་པོ་ལ་ཉི་མ་གཅིག་རྒན་ལགས་ཀྱིས་དགེ་བ་བཅུ་ག་རེ་གཅིག་ལབ་ད་ལ་རེད། ཚང་མ་ཁ་བཙུམ་བསྡད་རེད། ང་ཚོ་མི་དགེ་བ་བཅུ། ལུས་ཀྱི་མི་དགེ་བ་སྲོག་གཅོད་པ་མ་བྱིན་པ་སློབ་དཔོན་རྫུན་ཕྲ་མ་ཚིག་རྩུབ་ང་ཚོ་ལྟར་སྐྱོ་རེ་ཡོད་རེད་བ། དགེ་བ་བཅུ་ག་རེ་རེད་ལབ་ད་མི་ཚང་མ་བསྡད་བསྡད་རེད་ད། དེ་ཡོད་དེ་ད་ལྟ་བདེ་ཆེན་སྨོན་ལམ་ནང་ལ་དགེ་བ་བཅུ་ཏག་ཏག་འདུག་བ། གཞན་གྱི་སྲོག་སྐྱོབ་སྦྱིན་པ་གཏོང་བ་དང་། སྡོམ་པ་བསྲུང་ཞིང་ལབ་ཡས་དེ་དགེ་བ་བཅུ། བདེན་པར་སྨྲ་བ་དང་འཁོན་པ་འདུལ་དང་ཞལ་དུ་དྲང་བོར་སྨྲ། དོན་དང་ལྡན་པའི་གཏམ་བརྗོད་ལབ་ཡས་དེ་ངག་གི་དགེ་བ་བཞི། རེད་བ། ཨ་ནི། འདོད་པ་ཆུང་ཞིང་བྱམས་དང་འདོད་ཆུང་ཆོས་བྱམས་དང་སྙིང་རྗེ་སྒོམ་ཞིང་ཆོས་ལ་སྤྱོད་གསུང་ཡས་དེ་ཡིད་ཀྱི་དགེ་བ་གསུམ། འོ་དེ་རེད། དགེ་བ་བཅུ་དེ་རེད། མཁྱེན་སོང་ཡ། ལགས་སོ། ཐུགས་རྗེ་གནང་གི། འོ་ཡ་ཐུགས་རྗེ་ཆེ། ད་ང་ཚོ་བཞག་དགོས་རེད་བ་ཡང་། རྣམ་པ་ཚོ་སང་ཉིན་ཕྱག་ལས་ཕེབས་དགོས་རེད་བ། ཡ་བསྔོ་བ་སྨོན་ལམ་ཡག་པོ་གནང་། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དུས་ཀུན་བདེ་དང་མྱུར་འགྲུབ་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འོ་ཡ་ཐུགས་རྗེ་ཆེ། དགེ་བཤེས་ལགས། དགེ་བཤེས་ལགས། དེ་ལ་ཆོས་གྲོགས་ཅིག་གིས་ལན་ཅིག་བཞག་འདུག། དྲི་བ་ཞིག་དགེ་བཤེས་ལགས་ལ་དྲི་བ་ཅིག་ཕུལ་རོགས་བྱེད། སུ་རེད། ཆོས་གྲོགས་ཆོས་གྲོགས་ག་རེ། སངས་རྒྱས་དང་རྫོགས་པའི་སངས་རྒྱས་གཅིག་པ་ཡིན་མིན་སྐོར་བཀའ་འདྲི་ཞུ་རོགས། ཨོ་ཡ། སངས་རྒྱས་དང་རྫོགས་པའི་སངས་རྒྱས་གཅིག་པ་རེད། སངས་རྒྱས་དང་རྫོགས་པའི་སངས་རྒྱས་གཅིག་པ་ཡིན་པས། རྫོགས་ལབ་ཡས་དེ་རེད་བ། ཡོན་ཏན་ཐམས་ཅད་རྫོགས་པ། ཡོངས་རྫོགས་ལབ་རེད་བ། འདས་མ་འོངས་ད་ལྟ་དུས་གསུམ་ཡོངས་རྫོགས་ཁོ་རང་མཁྱེན་གྱི་རེད་ལབ་ཡས་ཅིག་འདུག་བ། གཅིག་རེད། དགེ་བ་ཐམས་ཅད་རྫོགས་ཚར་རེད། ཡོན་ཏན་ཐམས་ཅད་ཁོ་ལ་རྫོགས་ཚར་རེད་ལབ་ཡས་དེ་ཁོ་ལ་ཚང་ཚར་རེད་གསུང་གི་རེད། ང་ཚོ་བཅོམ་ལྡན་འདས་ལབ་ཡས་དང་དེ་བཞིན་གཤེགས་པ་ལབ་ཡས་དང་དགྲ་བཅོམ་པ་གསུང་ཡས་དེ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལབ་ཡས་དོན་དག་ཚང་མ་ད་འདི་ནང་ལ་མིང་མི་གཅིག་ལ་མཚན་མ་འདྲ་བ་འདྲ་གོ་གནས་འདྲ་མི་འདྲ་སྤྲད་པ་ནང་བཞིན་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་འཛམ་གླིང་ཞི་བདེ་དེད་དཔོན་ཆེན་པོ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རེད་བ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་འདི་འདྲས་གསུང་གི་འདུག་བ། མཚན་མ་འདྲ་བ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 ་ད་རེ་རེ་ཐོགས་པ་ལ་འོ་འདི་འདྲས་ཅིག་ལ་གོ་བ་རེད་མ་གཏོགས་སངས་རྒྱས་དང་རྫོགས་པའི་སངས་རྒྱས་གཉིས་གཅིག་པ་རེད། ཡ་ད་ཨ་ཅག་ཕར་ལན་སྤྲད་གནང་ཚར། ཁོ་རང་ཉན་བསྡད་ཟེར་དེ་ལ། ཉན་བསྡད། ཉན་བསྡད་མེད་ང་ཚོ་ཧ་གོ་མི་འདུག་ཉན་ཡོད་མེད། ལ། ཉན་ཡོད་མེད་ཧ་གོ་མི་འདུག་འོ་དེ་སངས་རྒྱས་དང་རྫོགས་པའི་སངས་རྒྱས་གཅིག་པ་རེད། མཚན་གྱི་རྣམ་གྲངས་རེད། མི་གཅིག་ལ་མིང་མ་འདྲ་བ་མང་པོ་ཡོད་རེད་བ། འོ་འདི་འདྲས་ཞིག་རེད། ད་ཕལ་ཆེར་འགྲིག་གི་མེད་འགྲོ་རེད་བ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།